This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཆེན། དེ་རིང་ང་ཚོ་ཁ་བའི་བྲོ་ར་གི་ལེ་ཚན་འདིའི་ནང་ལ། ཕ་ཡུལ་གློ་སྨོན་ཁུལ་དུ་ཆགས་པའི་ད་སྔ་དྲག་པོ་འཇབ་དམག་གི་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་གཞིས་ཆགས་ས་སྐལ་བཟང་བུ་དང་དེའི་གི་ཉེ་འཁོར་གྱི་ས་གནས་སུ། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཁག་ཅིག་བཅར་ཐབས་བྱས་ནས། དེ་སྔ་གློ་སྒྲིག་འཛུགས་ཀྱི་ལོ་རྒྱུས་ཀྱི་གནས་ཚུལ་དེ་ཚོ་རྒྱུས་ལོན་བྱས་ཡོད་པ་རེད། ཕ་ཡུལ་གློ་སྨོན་ཁུལ་དུ་ཆགས་པའི་ད་སྔ་དྲག་པོ་གི་འཇབ་དམག་གི་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་གཞིས་ཆགས་ས་སྐལ་བཟང་བུ་ཞེས་པ་དེ་ནི་ད་ཆ་ཕ་ཡུལ་སྐོར་སྲུང་དམག་གི་ལྟ་སྲུང་འོག་གནས་བཞིན་ཡོད་པ་རེད་འདུག་ལ། དེའི་གཡས་གཡོན་ལ་ཡུལ་མི་གི་ཁང་པ་སོགས་གཞིས་ཆགས་མཁན་མེད་པ་དང་། ད་ལྟ་ཡིན་ནའང་ཡུལ་སྐོར་སྤྲོ་འཆམ་གྱི་གནས་ལའང་གྱུར་མེད་པ་རེད་འདུག། ད་ལྟ་ང་ཚོའི་བལ་ཡུལ་གྱི་མུ་སི་ཐང་གི་ས་གནས་ཇོམ་སུང་ཟེར་ཡ་དེ་ལས་བརྒལ་ནས་ད་ལྟ་ཀེན་སང་ཀེམ་ཟེར་ཡ་རེད། ད་ཀེན་སང་ཀེམ་ཟེར་ཡ་དེ་ཕྱི་ལོ་1975་ཙམ་གྱི་བར་དུ་ཨ་རིའི་གསང་བའི་ལས་ཁུངས་ཀྱིས་བོད་དམག་ཚོ་ལ་འཇབ་རྒོལ་གྱི་སྦྱོང་བརྡར་སྤྲད། ཨ་ནི་དེ་ལ་མུ་སི་ཐང་གློ་དམག་ཐང་ཟེར་ཡ་གི་ས་ཆ་དེ་ལ་དམག་སྒར་བཙུགས་པའི་གི་རྟེན་གཞི། ད་དམག་སྒར་རྟེན་གཞི་གི་ཨ་མ་དེ་ཆགས་བསྡད་ཡོད་རེད། ས་ཆ་དེ་ལ་ད་ང་ཚོ་སླེབས་འགྲོ་ཡོད་རེད། ད་དེ་ལ་ཡར་འགྲོ་ཡ་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག། ནམ་རྒྱུན་ད་མི་ཡུལ་སྐོར་སྤྲོ་འཆམ་པ་དང་འདི་ཚོ་ལ་སོགས་པ་ཅིག་རྩ་བ་ནས་འགྲོ་གི་མི་འདུག་བ། ད་ལམ་ཁ་དེ་དཔེ་གུ་དོག་པོ་ཅིག་དང་དཀའ་ལས་ཁག་པོ་ཅིག་དང་། ད་ད་ལྟ་འདི་ས་ཆ་འདི་ལ་སྐལ་བཟང་བུ་ཟེར་ཅིག་དང་། ཨ་ནི་འདི་དང་མཉམ་དུ་ལ་འདི་རེད་འདུག་བ་ལ། ད་ལྟ་འདི་སྔོན་མ་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་དམག་སྒར་དེ་ད་ད་ལྟ་བལ་ཡུལ་གྱི་ད་གློ་སྒྲིག་འཛུགས་ཟེར་གི་ཡོད་རེད། འདི་སྒོ་བརྒྱབ་ཚར་བའི་རྗེས་ལ་བལ་ཡུལ་གྱི་ད་ལྟ་དེ་ག་རེ་ཟེར་དགོས་རེད། དེ་ཚོ་ད་བལ་ཡུལ་གྱི་ད་ད་ལྟ་དེ་གློ་དམག་སྒར་སྒྲིག་འཛུགས་དེ་སྒོ་བརྒྱབ་ཚར་བའི་རྗེས་ལ་ད་བལ་ཡུལ་དམག་མི་གི་སྐལ་བཟང་ཀེམ་ཟེར་དེ་ད་གློ་དམག་སྒར་སྒྲིག་འཛུགས་ཀྱི་རྟེན་གཞི་དེ་ཨ་མ་དེ་ཁོ་རང་ཚོ་གི་ད་ད་ལྟ་བདག་པོ་བྱས་བྱས་དེ་བལ་ཡུལ་དམག་མི་གི་ཉར་བསྡད་པ་རེད་ཟེར་གནས་ཚུལ་དེ་བཞིན་དུ་ང་ཚོ་དངོས་སུ་ད་དེ་ནང་ལོགས་ལ་འགྲོ་བྱས་ནས་ལྟ་ཡ་ད་དེ་འདྲ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་དེ་ཤ། ཡིན་ན་ཡང་དེ་གི་མདང་ཕྱི་དེ་གི་སྒོ་འགྲམ་བར་དུ་སླེབས་དགོས་ཡོད་ས་རེད། དེ་བྱེད་དུས་ད་ལྟ་འདི་ལ་ཡང་སྤྱིར་བཏང་དོན་དག་གལ་ཆེན་པོ་ཅིག་ཡོད་ན་མ་གཏོགས་འགྲོ་ཡ་རེད་མི་འདུག། ད་ང་ཚོས་ད་ལྟ་ཧ་གོ་དགོས་ཡ་གཅིག་དེ་སྐབས་དེ་དུས་བསྟན་སྲུང་དང་བླངས་དམག་རེད། ཨ་ནི་གློ་སྒྲིག་འཛུགས་ཀྱི་དམག་མི་དེ་ཚོ་གི་དམག་སྦྱོང་བྱེད་ས་དང་ད་དམག་སྦྱོང་གི་ལྟེ་གནས་བྱས། ཨ་ནི་དེ་ནས་ནི་ཕར་རྒྱ་དམར་ལ་ཕར་འཐབ་རྒོལ་བྱེད་དགོས་ཡོད་རེད། དེ་ནས་ཕར་ད་ཅི་བོད་ཀྱི་ཅི་ནུབ་ཕྱོགས་ལ་རེད། ད་ལྟ་བོད་ཀྱི་མངའ་རིས་ཕྱོགས་དང་སྤུ་རང་ཕྱོགས་ལ་ས་མཚམས་དེ་དེ་འདྲ་འདྲ་བོ་ཆགས་བསྡད་ཀྱི་འདུག་བ། དེ་ལམ་ཁ་དེ། བསམ་གཏན་ལགས་ཁྱེད་དེ་གི་ས་ཆ་དང་རྒྱུས་ཡོད་ཞེ་པོ་ཅིག་རེད་འདུག། ངོ་སྤྲོད་ཅུང་ཙམ་ཅིག་གནང་རོགས་བྱེད་དང་། ལགས་སེ། ད་ད་ལྟ་དེ་སྐལ་བཟང་བུ་ཟེར་དེ་སྔས་མ་གློ་སྒྲིག་རྒྱ་དམག་གི་གཞིས་ཆགས་ས་གི་ཨ་ནི་སྒྲིག་ཁུངས་གཉིས་པ་དེ་རེད་ཤག་ལ། སྒྲིག་ཁུངས་དང་པོ་དེ་གློ་ནས་མར་སླེབས་པའི་སྐབས་སུ་ཨ་ནི་སྟང་རྒྱལ་བུ་ཟེར་དེ་རུ་ཅིག་གཞིས་ཆགས་ཤག་ལ། སྟང་རྒྱལ་བུ་ཟེར་དེ་གློ་གི་ས་མཚམས་བོད་ཀྱི་ས་མཚམས་དེ་ཉེ་བོ་བྱས་ནས་ཏོག་ཙམ་གསང་བའི་གི་ཨ་ནི་གནས་སྟངས་ཀྱི་རྐྱེན་པས་ཀྱི་ད་ལྟ་སྐལ་བཟང་བུ་ཟེར་དེ་གློ་སྨད་ཁུལ་ལ་མར་ཆགས་ཀྱི་འདུག། ཨ་ནི་མར་གློ་སྨད་ཁུལ་ལ་ཨ་ནི་ས་ཁུལ་ཁུག་ཀྱོག་ཅིག་རི་ད་ག་ལ་ཡོད་རེད་ལ། རི་ད་ག་གི་ས་ཁུལ་ཁུག་ཀྱོག་ཅིག་ལ་ཡ་ཨ་ནི་གནས་སྤོས་བྱས་བྱས་དེ་ལ་ལོ་12་ཙམ་ཅིག་དེ་ལ་ཁོ་གཞིས་ཆགས་སེ་དེ་འདྲས་བསྡད་ཡོད་པའི་རྒན་རབས་ཚོའི་རྩ་ནས་དེ་འདྲས་བྱས་ནས་སོ་སོ་ཡིན་ན་གོ་ཐོས་བྱུང་། ད་ལྟ་དེ་སྐལ་བཟང་བུ་ཟེར་དེ་ཨ་ནི་རྫོང་ཟམ་པ་ནས་ཡ་ཨ་ནི་གསོན་པོ་ཟེར་ལུང་པ་ཅིག་དེ་གི་དེ་ནི་ཡ་སྦུག་ལ་ཡ་ཆགས་ཡོད་དུས་ག་ལ། དེ་ཡུལ་མི་གི་སྐད་ལ་ཡ་དེའི་ས་ཆ་དེ་ལ་ཡ་གསོན་པོ་སྦུག་ཟེར་གི་ཡོད་རེད་ལ། དེ་ད་ལྟ་ལམ་ཆེན་ནས་ཡ་ཧ་ལམ་སྐར་མ་45་ཙམ་ང་ཚོ་མོ་ཊ་བཏང་བྱས་ཡ་འགྲོ་དགོས་པའི་ཅིག་ཆགས་ཀྱི་ཡོད་དུས་གང་ལ། ཨ་ནི་དམིགས་བསལ་གྱི་ཡུལ་སྐོར་སྤྲོ་འཆམ་པ་གི་ཨ་ནི་འགྲོ་ས་གི་ས་གནས་དེ་ད་ལྟ་ཆགས་ཀྱི་ཡོད་མ་རེད་ལ། དུས་ག་ལ་ཊུ་རི་ཛིམ་སི་པོཊ་དེ་ཆགས་ཀྱི་ཡོད་མ་རེད་ལ། ལགས་སོ། ད་ལྟ་འདི་སྐལ་བཟང་སྦུག་གི་སྔོན་མ་བསྟན་སྲུང་དང་བླངས་དམག་ད་ལྟ་འདི་གློ་སྒྲིག་འཛུགས་ཀྱི་དམག་སྒར་དེ་སྒོ་བརྒྱབ་ཚར་བ་བྱས། ཨ་ནི་ཕ་གི་གི་ས་ཆ་ཨ་མ་འདི་ད་ལྟ་བལ་ཡུལ་གཞུང་གི་ཉེན་རྟོག་པ་རེད། དམག་མི་གིས་ད་ཟིན་བསྡད་པ་འཇུ་བཟུང་བྱས་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་ས་རེད་བ། ལགས་འོང་། ད་ག་རང་རེད་ལ། ཨ་ནི་ང་ཚོའི་གློ་སྒྲིག་གི་འཇབ་དམག་དེ་མར་དེ་ནས་ཡ་ཨ་ནི་སྒོ་བརྒྱབ་བྱས་མར་སྤོག་ར་ཁུལ་ལ་གནས་སྤོས་འགྲོ་ཚར་བའི་རྗེས་ལ། ཨ་འདི་ས་གནས་འདི་དམིགས་བསལ་གྱི་ཅིག་ཉེན་ཁ་ཅིག་སྟངས་འཛིན་བྱེད་དགོས་ཡས་ཀྱི་གནས་སྟངས་ཅིག་མཐོང་དུས་ག་ལ། ཨ་ནི་བལ་ཡུལ་གཞུང་གི་ནེ་པ་ལི་སྐོར་སྲུང་བ་ལ་ཐད་ཀར་གྱི་འཛིན་སྐྱོང་བྱེད་བཅུག་བྱས། ད་ད་ལྟ་འདིའི་ཁུལ་ལ་ཡ་བལ་ཡུལ་གཞུང་གི་སྐོར་སྲུང་བ་གིས་སྟངས་འཛིན་གནང་བཞག་པ་རེད། འདི་གཡས་གཡོན་ལ་དམིགས་བསལ་གྱི་ང་ཚོ་གྲོང་པ་དེ་འདྲའི་ག་ཡི་ཡོད་མ་རེད་ལ། མི་མེད་ལུང་སྟོང་ལྟ་བུ་ཅིག་རེད། ལགས་སོ་ལགས་སོ། ད་ཅི་སྤྱིར་བཏང་བལ་ཡུལ་གྱི་མུས་ཏང་ས་ཆ་དེ་Forbidden Kingdom ཟེར་དུས་ཀྱི་ཕྱི་ཡུལ་ལ་ཅིག་བྱོན་ནས་སྒོ་བརྒྱབ་བཞག་པ་གི་ཡོང་མ་བཅུག་པའི་གི་དེ་འདྲའི་གི་ད་ཅི་གནས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་སྐབས་སུ་སྔོན་མ་གི་ལོ་རྒྱུས་ལྡན་པའི་གི་བོད་མི་ཚོའི་བསྟན་སྲུང་དང་བླངས་དམག་གློ་སྒྲིག་འཛུགས་དེ་ཆགས་ས་གི་ས་ཆ་དེ་ལ་ད་བལ་ཡུལ་གཞུང་རང་གི་ཉེན་རྟོག་པ་གིས་སྟངས་འཛིན་བྱས་བསྡད་པའི་གི་དེ་འདྲ་རེད་འདུག་ལ། ལགས། ད་ལྟའི་ད་ལྟ་ང་ཚོ་ས་ཆ་ག་རེ་ཟེར་རེད། གཞུང་ལམ་ནས་ཚུར་ནང་ལོགས་འཛུལ་སྐབས་སུ་ཡོད། ད་ཁོ་རང་གི་བསམ་འཕེལ་ལགས་ཀྱིས་ངོ་སྤྲོད་བྱེད་པའི་སྐབས་ལ་ད་དེ་ནས་ཡ་ས་ཆ་ག་རེ་ཟེར་རེད། ཡུལ་སྐོར་སྤྲོ་འཆམ་འགྲོ་ས་མ་རེད། གཙོ་བོ་ནེ་པ་ལིས་ཀྱི་ག་རེ་ཟེར་རེད། དམག་མི་འགྲོ་ས་གཅིག་པོ་རེད་ལབ་སོང་ལབ་པའི་སྐབས་ལ་ཡ་སོ་སོ་ཡིན་ནའི་ཚོར་བ་མ་འདྲ་ཞིག་སླེབས་སོང་ས་ཆ་དེ་ལ་ཡོད། ཨ་ནི་མ་ང་ཚོས་ག་ཡ་ཏིས་ཡ་འགྲོ་ཕྱིན་པའི་སྐབས་ལ་ཡ། ག་རེ་ཟེར། བལ་ཡུལ་གྱི་དམག་མི་རེ་མི་ཞིག་མཐོང་ཡ་མི་འདུག་དམག་མི་བཞི་རེ་ཅིག་ལྔ་རེ་ཅིག་མ་ཞིག་སླེབས་སོང་། ང་ཚོས་ད་ལྟ་ཀེམ་ར་རྒྱབ་དང་བརྙན་ལེན་པ་དང་ད་སྐད་ཆ་བཤད་ཡ་དེ་ཚོ་ད་ལྟ་དུས་ཚོད་དེ་ང་ཚོས་ཀྱི་གསང་བའི་ཐོག་ནས་བྱེད་སྡོད། གང་ཡིན་ཟེར་ན་ཐོབ་ཐོབ་དམག་མི་རུ་སླེབས་དེ་འདྲ་བྱས་པ་ཡིན་ན་ཡང་ང་ཚོས་ཀྱི་ལས་དོན་དེ་ལ་ཡ་དོ་ཕོག་བཏང་ཡོད་མ་སེམས་དེ་ནས་དངངས་སྐྲག་གི་ཐོག་ནས་ང་ཚོ་ད་ལྟ་འགྲོ་བསྡད་ཡོད་རེད། དེ་ནས་སོང་ཙང་ད་ད་ལྟ་སྒང་ལ་ཡ་སྐལ་བཟང་ཀེམ་དངོས་སུ་འབྱོར་སླེབས་པའི་སྐབས་ལ་ཡ། གནས་སྟངས་ག་འདྲ་ཡོད་མེད་ད་ཚང་མ་ལ་ཡང་མུ་མཐུད་ནས་དུས་ཕྱིན་ནས་ང་ཚོས་ཀྱི་བསྟན་གྱི་རེད། ལགས་སོ། ད་ཁྱེད་ལམ་ཁ་འདི་ལ་ཡར་མར་ཅིག་ཡང་སེ་ཡང་སེ་ཅིག་ཕེབས་བསྡད་ཀྱི་ཡོད་རེད། ལམ་ཁ་འདི་དངོས་གནས་དཀའ་ལས་ཁག་པོ་ཅིག་འདུག་དེ་ལ་ཡོང་དགོས་ཡ་གི་གནད་དོན་ག་འདྲ་འདྲ་པོ་ཅིག་ཐོག་ནས་རེད། ཁྱེད་ཀྱི་ས་ཆ་དེ་ལ་རྒྱུས་ལོན་ཡོང་སྟངས་དེ་ག་འདྲ་འདྲ་པོ་ཅིག་རེད། ད་དེ་རེད། དེ་ས་ཆ་དེ་ཅིག་རྩ་བའི་ཡུལ་སྐོར་སྤྲོ་འཆམ་པ་གི་འགྲོ་ས་གི་ཅིག་ས་ཆ་ཅིག་དང་དེ་ཆགས་ཀྱི་ཡོད་མ་རེད་ལ། དེ་ས་ཆ་དེ་དམིགས་བསལ་གྱི་གསང་བའི་གི་ཅིག་བལ་ཡུལ་གྱི་ནེ་པ་ལ་གཞུང་གི་དམག་མི་བསྡད་ས་མ་གཞི་གཞན་པ་དེ་དམིགས་བསལ་གྱི་བསྡད་ས་ཡོད་མ་རེད་བ། This slow down. ཨ་ལེ། འོ་འདི་འདྲ་འོ་སྐལ་བཟང་ཅན་མ་ལེགས་ཟེར་འོ་འདི་བྱས་ན་ཡག་པོ་ཡོད་ས་རེད། མ་ཤེས་ཀྱང་ལ། ད་ལྟ་འོ་པ་བརྗེད་སོང་། འདི་ངའི་གུ་བ་ནི་ལབ་དགོས། ལགས་སོ་ལགས་སོ། ངའི་སྐད་ཆ་རེད། ས་ཆ་འདི་ཕྱི་ལོ་1975ལོ་ཙམ་ནང་ལ་ནི་ད་ལྟ་འདི་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གློ་དམག་སྒར་སྒྲིག་འཛུགས་ཀྱི་ཆགས་ས་གི་ལྟེ་གནས་ཀྱི་ས་ཆ་དེ་རེད་འདུག་ད་ད་ལྟའི་སྐབས་སུ་ས་ཆ་འདི་བལ་ཡུལ་གྱི་དམག་མི་གིས་ད་ཟིན་ནས་བསྡད་དེ་འདུག་བ། དེ་བྱེད་དུས་འདི་ནང་ལོགས་ལ་མི་བཏང་གི་མི་འདུག་ང་ཚོའི་སྡེ་གི་སྒོ་འགྲམ་སུ་གཅིག་པ་སླེབས་མ་གཏོགས། ཁོ་རང་ཚོ་གི་ད་ཅི་ངོ་ཤེས་ཉིན་དེ་ཚོ་གི་བཤད་བྱས་པ་ཡིན་ན་ས་ཆ་འདི་ཁོ་རང་ཚོ་གི་གཙོ་བོ་སྲུང་ནས་བསྡད་དེ་ཡོད་རེད་མ་གཏོགས་ཅི་བལ་ཡུལ་གྱི་དམག་མི་གི་ད་དམག་གཞུང་དང་དམག་སྒར་དེ་འདྲའི་གི་ཆགས་ཀྱི་ཡོད་མ་རེད་ཟེར་གི་འདུག་ད་འདི་ནི་ལོ་རྒྱུས་རང་བཞིན་ལྡན་པའི་གི་ད་དམག་སྒར་དེ་འདྲ་ཞིག་རེད་འདུག་དམག་སྒར་འདི་ག་རེ་ཟེར་དགོས་རེད། ཅི། དམག་སྒར་འདི་ནང་ལོགས་ལ་ད་ལྟ་འདི་ཅི་མང་བའི་སྐབས་སུ་བོད་མི་གི་དམག་མི་2500ལྷག་ཙམ་ཅིག་ཡོད་རེད་ཟེར་གི་འདུག་ད་75ལོ་ལ་དམག་སྒར་འདི་སྒོ་བརྒྱབ། ད་བོད་མི་ཚོ་གི་མགོ་བཏགས་ཞུས། བལ་ཡུལ་གཞུང་གི་གནོན་ཤུགས་རེད། གང་ཅིའི་ཐོག་ནས་གནོན་ཤུགས་བྱས། ད་སྒོ་བརྒྱབ་ཡོང་དུས་ཨ་ནི་དེ་ནས་ནི་ད་བོད་པ་དེ་ཚོ་མར་འགྲོ་དགོས་ཁེལ། ཨ་ནི་ཕ་གི་སྤོག་ཁ་ར་རེད། ཨ་ནི་ད་ལྟ་ད་གིན་ང་ཚོ་འགྲོ་ས་གི་ས་ཆ་དེ་ལས་གློ་ཚེ་རོ་རྣམ་རྒྱལ་གླིང་གཞིས་ཆགས་ཟེར་ཡ་དེ་ཚོ་ལ་སོགས་པ་ལ་ཨ་ནི་མར་སྤོ་དགོས་ཁེལ་གྱི་ཁ་ཐོར་འགྲོ་འདུག 1975ནས་དེ་ཚོ་གི་དམག་སྒར་དེའི་ནང་ལོགས་ལ་རྟེན་གཞི་བྱས་པ་དང་། ཨ་ནི་དེ་ནས་བཟུང་བྱས་ནས་ཨ་རིའི་གསང་བ་ལས་ཁུངས་ཀྱིས་ད་ལྟ་དེ་སྦྱོང་བརྡར་མང་པོ་ དམག་མི་དེ་ཚོ་ཡོང་ཁོ་རང་ཚོ་ལ་སྦྱོང་བརྡར་སྤྲད། ཨ་ནི་དེ་ནས་ཕར་ད་ཅིག་བོད་ཕྱོགས་སུ་བོད་པ་ཚོ་གིས་ཕར་འཇབ་རྒོལ་བྱས། དེ་འདྲའི་གི་ད་ལོ་བཅུ་ཕྲག་ལྷག་ཙམ་ཅིག་གི་ད་ལོ་རྒྱུས་ལྡན་པའི་གི་ས་ཆ་དེ་འདྲ་ཅིག་རེད་འདུག་ད་འདི་ནི་ད་ལྟ་འདི་ཁོ་རང་ཚོ་གི་འདི་ལ་ཤ་དཔེར་ན་ས་ཆ་འདི་དམག་མི་གི་ས་ཆ་ཡིན། འདི་ནང་ལོགས་ལ་པར་རྒྱག་ཆོག་གི་མ་རེད་ཟེར་ཡ་གི་ས་ཆ་དེ་འདྲའི་ལ་བཤད་འདུག་བ་ལ། ས་ཆ་འདི་དམག་མི་གི་པར་རེད། ས་ཆ་རྒྱག་ཆོག་གི་མ་རེད། ད་དེ་རིང་ང་ཚོས་སྐལ་བཟང་ཁེམ་ལ་སླེབས་བསྡད་ཡོད། སྐལ་བཟང་ཁེམ་དེ་ཕྱི་ལོ་1975་ལོ་ཙམ་ལ་ད་ལྟ་ཅིག་གློག་དམག་སྒར་སྒྲིག་འཛུགས་ཆགས་ས་གི་ལྟེ་གནས་དེ་རེད་འདུག་ཡོད་རེད། དེ་བྱེད་དུས་དེ་རིང་ང་ཚོའི་མཉམ་དུ་ལ་སྣེ་ཤན་པ་ཁོང་གིས་ཅིག་དེ་སྐོར་ལ་འགྲེལ་བཤད་ཡག་པོ་ཅིག་རྒྱག་གི་རེད། དེ་བྱེད་དུས་ད་ང་ཚོས་མཐོང་ཡ་དེ་ཕ་གིའི་ས་ཆ་དེ་རེད་བ་ལ། ད་ལྟ་དེ་ས་ཆ་ཕ་གི་དེ་རེད་བ་ལ། ད་ལྟ་ཅིག་ ལགས་སོ་ལགས་སོ། དེ་ད་ང་ཚོ་ཕ་གིའི་ད་ལྟ་གྲོང་ཚོ་ཅིག་མཐོང་གི་འདུག་བ་ལ། ཁང་པ་རྫོབ་ཙམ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 ་ཡོད་པ་དེ་ད་སྔོན་མ་གློ་སྒྲིག་གསང་བའི་ཇག་དམག་གི་ཨ་ནི་བསྟན་སྲུང་དྭང་བླངས་ཀྱི་ད་ལྟ་གཞིས་ཆགས་ས་གི་སྐལ་བཟང་སྦུག་ཟེར་གྱི་དམག་སྒར་དེ་རེད་ལ། ལགས་སོ། ད་ད་ལྟ་འདི་དམག་སྒར་དེ་ཆགས་ས་དེ་ལ་ཕར་བལྟས་པ་ཡིན་པ་ཡིན་ནའི་ཅིག་ལུང་ཁུག་ཅིག་དང་ཅིག་ཕར་གབ་བསྡད་པ་འདྲ་པོ་ཅིག་གི་ཆགས་སྟངས་འདི་ལ་བལྟ་ཡོང་དུས་ཁོ་རང་ཚོ་ས་ཆ་དེ་ག་འདྲ་ཟེར་ནས་བདམས་ཡིན་མིན་གྱི་ཧ་གོ་ཡ་གི་གནས་ཚུལ་ཅིག་རེད་འདུག་ལའོ། ད་ད་ལྟ་དམག་སྒར་གཞིས་ཆགས་ས་དེ་མི་མེད་ལུང་སྟོང་ཅིག་ལ་རེད། འདི་གཡས་གཡོན་ལ་བལ་ཡུལ་གྱི་གྲོང་པ་ཁྱོན་ནས་ཡོད་མ་རེད། ཨ་ནི་ད་ས་ཆ་ཁོ་རང་གི་མི་མེད་ལུང་སྟོང་དེ་ལ་བལྟས་ཡོང་དུས་ག་ལ་གློ་སྒྲིག་གི་གསང་བའི་བསྟན་སྲུང་དྭང་བླངས་ཀྱི་དེ་འདྲ་དམག་སྒར་བཙུགས་དགོས་ཡས་ཀྱི་དགོས་པ་རྒྱུ་མཚན་ཅིག་ཏན་ཏན་དེ་ནི་མ་གསལ་པོ་ཅིག་རྟོགས་ཐུབ་ཀྱི་འདུག་ལ། ལགས་སོ། ད་ལྟའི་སྐབས་སུ་ཕ་གི་ལ་ཅིག་བལ་ཡུལ་གྱི་དམག་མི་གི་ད་ལྟའི་སྐབས་སུ་བལ་ཡུལ་དམག་མི་གི་ས་ཆ་དེ་ཅིག་ཟིན་ནས་བསྡད་བསྡད་པ་ཅིག་སྲུང་ནས་བསྡད་བསྡད་ཅིག་མ་གཏོགས་དམག་སྦྱོང་དང་ཨ་འདྲ་སྤྲད་ས་གི་ས་ཆ་གང་མ་རེད་ཟེར་གྱི་འདུག་ལའོ་ལའོ། ད་ད་ལྟ་སོ་སོ་གི་གོ་ཚོར་ལ་ཡ་ད་ས་གནས་འདི་ཅིག་སེན་སི་ཊིབ་བྱས་ཅིག་གང་ཅིག་ས་གནས་འདི་ཅིག་དམིགས་བསལ་གྱི་ས་ཆ་ཅིག་ཡིན་དུས་གང་ལ་ཡ་ཨ་ནི་སྐོར་སྲུང་བས་ཀྱི་དེ་ལ་སྲུང་སྐྱོབ་ཅིག་བྱས་བྱས་དེ་འདྲས་བསྡད་བཞག་པ་ལྟ་བུ་ཅིག་རེད་བཞག་ལ། ལགས་སོ། ད་འདི་སྐབས་དེ་དུས་ཀྱི་ད་མང་ཡུལ་སྐབས་སུ་ད་བོད་པ་དམག་མི་2500་ལྷག་ཙམ་ཅིག་ཡོད་རེད་ཟེར་གྱི་འདུག་ད་ད་ལྟ་ཅིག་དེ་དུས་ཀྱི་གནས་ཚུལ་འདི་ཡ་ཅིག་ཤེས་རྟོགས་བྱས་པ་ཡིན་ན་ང་ཚོའི་ལངས་བསྡད་ས་གི་ས་ཆ་དེ་ཚོ་གཡས་གཡོན་ལ་བོད་དམག་དེ་ཚོ་ཡར་འགྲོ་མར་འགྲོ་དམག་སྦྱོང་བྱས་པའི་གི་ད་ང་ཚོའི་པར་དངོས་སུ་མཐོང་ཡ་ཡོད་མ་རེད། ད་ས་ཆ་དེ་ཚོ་ཏན་ཏན་ཏག་ཏག་ཅིག་རེད་བསྡད་ཡོད་རེད་བསམ་གྱི་འདུག་རེད་བ། ད་ག་རང་རེད། ད་དེ་ས་གནས་དེ་ད་ས་གནས་སྲུང་སྐྱོབ་བྱས་མ་གཞི་དམིགས་བསལ་གྱི་ད་བོད་པའི་གི་ད་ལྟ་ང་ཚོ་མི་རིགས་ཁྱོན་ནས་མཇལ་ཐུབ་པའི་ཡོད་མ་རེད་ལ། ཨ་ནི་སོ་སོ་ཡིན་ན་ད་ལོ་གཞོན་པ་ཅིག་ལོ་སྒྲིག་འཛུགས་རང་གི་ལོ་གཞོན་པ་ཅིག་ཡིན་པའི་ཆ་ནས་ཡ་ཨ་ནི་ས་གནས་དེ་ལ་ཡང་སེ་ཡང་སེ་འབྱོར་ཐུབ་པའི་དེ་བཅས་ཀྱི་སོ་སོ་གི་ལས་དང་བསོད་ནམས་ཀྱི་སྐལ་པ་ཅིག་ཡིན་པ་ངོས་འཛིན་ཡས་དང་། ཨ་ནི་སོ་སོ་ཡིན་ན་རྒན་རབས་དེ་ཚོ་གི་བྱས་རྗེས་དང་དཔའ་མཛངས་དང་ཨ་ནི་ནུས་སྟོབས་དེ་ལ་ཡ་ཨ་ནི་ཡང་ནས་ཡང་སུ་བཀའ་དྲིན་རྗེས་དྲན་ཞུ་ཡས་ཀྱི་ཨ་ནི་ད་ལྟའི་ལམ་ཁ་ཅིག་དེ་འདྲས་བྱས་ཨ་ནི་གོ་སྐབས་བྱས་དེ་འདྲས་ཟིན་ནས་ཨ་ནི་སོ་སོ་དེ་ལ་སླེབས་ཐུབ་ཡས་དེ་བག་ཆགས་བཟང་པོ་ཅིག་ཡིན་པ་ཡང་ངོས་འཛིན་བྱེད་ཀྱི་ཡོད་ལ། ལགས་སོ། ད་ལྟ་ས་ཆ་དེ་རེད། ང་ཚོས་དེ་ཐག་རིང་ས་ཙམ་ཅིག་ནས་ཨ་ནི་པར་བརྒྱབ་ནས་ལེན་གྱི་ཡོད་མ་གཏོགས། ཅིག་གཡས་གཡོན་ལ་ཡང་དམག་མི་དེ་ཚོ་གི་སྐད་ཆ་དྲིས་བྱས་པ་ཡིན་ན་ཡང་ཅིག་ཉེན་ཁ་ཡོད་བསྡད་པའི་གི་དེ་འདྲ་ཅིག་རེད་འདུག་ཤག་ཚོར་བ་རྣོན་པོའི་གི་ས་ཁུལ་དེ་འདྲ་ཅིག་རེད་འདུག་ཤག་རེད། མཐའ་མ་དེ་ད་འདི་འདི་འདྲ་རང་ཟིན་ནས་ཕལ་ཆེར་ལོ་50་ལྷག་ཙམ་ཅིག་འགྲོ་གི་ཡོད་རེད་བ། ད་ལྟ་འདི་ས་ཆ་འདི་འདི་འདྲ་རང་ཅིག་ནང་ལོགས་ཡང་འགྲོ་ཡོད་དུས་དཔེ་དེ་མཐའ་བསྐོར་བཞག་འདུག་ད་རྡོག་རྡོག་ཞུས་པ་ཡིན་ན་སྔོན་མ་གློ་སྒྲིག་འཛུགས་ཀྱི་དམག་སྒར་འདི་ད་ལྟ་བལ་ཡུལ་གཞུང་གིས་ད་ཅིག་དམག་མི་གིས་ཟིན་བྱས་ནས་དམག་སྒར་དེ་རང་ལ་ད་ཁོ་རང་ཚོ་གི་ནང་ལོགས་ལ་ག་རེ་ཡོད་མེད་ག་འདྲ་ཡོད་མེད་དེ་ཚོ་ཚང་མ་སུ་གཅིག་གིས་ཧ་གོ་མ་ཐུབ་ཡ་གི་གནས་སྟངས་དེ་འདྲ་ཅིག་གི་འོག་ལ་བསྡད་ཡོད་རེད་བ། ད་ག་རང་རེད་ལ། ཨ་ནི་ད་ལྟ་ནེ་པ་ལི་སྐོར་སྲུང་བས་ཀྱི་ས་གནས་འདི་གཡས་གཡོན་ཚང་མ་ལ་ཡ་ཁོ་རང་ཚོ་གི་གཟེ་མ་ར་མགོ་གི་རྩིག་ར་བརྒྱབ་བྱས། ཨ་ནི་ཕྱི་ནས་མི་འགྲུལ་སུ་གང་སྦུག་ལ་ཡ་བཏང་གི་ཡོད་མ་རེད། བཏང་གི་ཡོད་མ་རེད། ཨ་ནི་དེ་ཡོང་དུས་ག་ལ་ཨ་ནི་འདི་དོ་དམ་བྱས་ནས་ཁོ་རང་ཚོ་གི་བཞག་གི་འདུག་ལ། དཔེ་ཆ་བཞག་ན་ཕྱི་ནས་ཡང་ང་ཚོ་གི་ད་མོ་ཊ་བཟོ་འདྲ་བོ་ཅིག་ཁྲིད་ནས་སླེབས་པ་ཡིན་ན་མོ་ཊ་གི་ཨང་གྲངས་དང་ཚང་མ་ཁོ་རང་ཚོ་གི་བཀོད་བྱས། ཨ་ནི་དེ་བྱས་ནས་ང་ཚོ་མོ་ཊ་ བཏང་མཁན་དང་ཨ་ནི་སྣེ་ཤན་པ་གའིཌ་ལ་ཡང་ཨ་ནི་ཕུགས་ལ་ཡང་ཉེན་ཁ་ཡོང་ཡས་ཀྱི་དོགས་གཞི་ཅིག་ཆགས་ཀྱི་ཡོད་དུས་སྒང་ལ་ང་ཚོ་ཨ་ནི་ཏོག་ཙམ་ད་ལྟའི་ས་གནས་དེ་ལ་ཨ་ནི་དམ་འཛིན་གྱི་ཐོག་ནས་ཡང་ང་ཚོ་གི་ལས་འགུལ་དེ་འདྲ་སྤེལ་བ་ཡིན། རྩ་བའི་ད་ལྟ་ང་ཚོ་སོ་སོ་གོང་ས་མཆོག་གི་ཨ་ནི་བཀའ་དྲིན་རེད། ཨ་ནི་བྱིན་རླབས་རེད། དེ་ལ་བརྟེན་བྱས་ཨ་ནི་ལས་ལམ་འགྲོའི་དབང་གིས་ད་ནི་ང་ཚོ་གི་ཡ་དེ་སླེབས་ཡས་དེ་ཏོག་ཙམ་བར་ཆད་བྱུང་མ་སོང་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་ཆེ། ད་ལྟ་ང་ཚོའི་གི་ད་ས་ཆ་འདི་ལ་ཡུན་རིང་པོ་ཅིག་བསྡད་ཐུབ་ཡས་མི་འདུག་ཅིག་ཡང་ཉེན་ཁ་གི་ས་ཆ་དེ་འདྲ་ཅིག་རེད་ཞུ་ཡས་རེད། ད་མདོར་བསྡུས་ནས་ཞུས་པ་ཡིན་ན་ང་ཚོའི་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་ད་དམག་སྒར་ངོ་མ་དེ་ལ་འབྱོར་སོང་། ཨ་ནི་དམག་སྒར་ངོ་མ་དེ་ལ་འབྱོར་བ་མ་ཚད། ཨ་ནི་དམག་སྒར་ངོ་མ་དེ་གི་ད་ལྟ་གི་གནས་སྟངས་ག་འདྲ་ཡིན་མིན་ས་ཆ་གི་གནས་སྟངས་ཚོ་ཚོ་རེད། ཡི་གེ་ཡར་ལྟ་ཡོང་དུས་གངས་རི་ཞེ་པོ་འདུག་ཡ། ཡི་གེ་ཡར་དཔེ་དེ་གངས་རི་རེད་ཤག་ཨ་ནི་ད་དེ་གི་དེ་ཉིད་ནི་ཕར་ཆུ་ཚོད་6་ཙམ་ཅིག་གི་ལམ་ཁ་ལ་ཕར་བོད་ཀྱི་ས་མཚམས་ལ་ཕར་སླེབས་ཀྱི་རེད་ཟེར་གི་འདུག་ཡི་གེ་ལ་གངས་བྱས། ཨ་ནི་འོག་ལ་མར་ད་ཤིང་ནགས་བྱས། དེ་འདྲའི་གི་སྤང་ལྗོངས་དང་དེ་འདྲའི་ཡོད་བསྡད་པའི་གི་ས་ཆ་དེ་འདྲའི་འདྲ་པོ་ཅིག་རེད་ཤག་ང་ཚོ་བློ་བཟང་དགེ་ལེགས་ལགས་ཁྱེད་ཀྱི་ཚིག་གཅིག་ནང་ལ་གསུང་རོགས་ཞེས། དེ་རིང་ང་ཚོའི་གསར་འགོད་པ་གསུམ་དེ་ལ་སླེབས་བསྡད་ཡོད་རེད། ཁྱེད་ཀྱི་ཚོར་སྣང་འདྲ་པོ་ཅིག་ག་འདྲ་བྱུང་སོང་། ག་རེ་འདྲ་པོ་ཅིག་གཟིགས་སོང་། ད་ཚོར་སྣང་དེ་ས་ཆ་དེ་སྤྱིར་བཏང་ནས་མི་མེད་ལུང་སྟོང་རེད་ཤག་དེ་ལ་ཡ་ཡུལ་སྐོར་སྤྲོ་འཆམ་ཕེབས་མ་ཆོག་པ་དང་དེ་ནས་ཏག་ཏག་ཅིག་བཟོས་ཤག་དེ་ནས་སོང་ཙང་ས་ཆ་དེ་ཆགས་སྟངས་དང་དེ་འོག་ལ་ཡ་ད་མི་སེར་ཁྱད་ཆོས་ཤིག་འདུག་ཁོ་ཚོས་སྔོན་མ་ང་ཚོ་ཁ་སོ་ཇ་དམག་དེ་ཚོ་གི་ད་ཆུ་དང་རྩྭ་ཆུ་བཟང་ས་ཚང་མ་འཛོམས་ས་ཅིག་ལ་ཡ་ཕལ་ཆེར་ས་ཆ་བཟོས་པ་གཏན་འཁེལ་ཤོས་ཤིག་རེད་ཤག་ཨ་ནི་ང་ཚོ་དེ་ན་ལ་ཡ་ཡུལ་སྐོར་སྤྲོ་འཆམ་ནི་སུ་ག་ནས་མཐོང་ཡ་མི་འདུག་དེ་ནི་གཙོ་བོ་ད་དམག་མི་ཁ་ཤས་ཤིག་ང་ཚོ་ཐུག་སོང་། དེ་ནས་ཡ་ད་ནང་ལོགས་འཛུལ་སྐབས་སུ་ལ་ཟ་མ་རག་གོ་ད་དེ་ནས་ནང་ལོགས་ལ་སླེབས་ཆོག་གི་མ་རེད་ཟེར་མཚན་རྟགས་ད་ཁ་སོ་སའིན་བོར་དེ་ནས་མང་པོ་སྦྱར་ཤག་ཨ་ནི་ང་ཚོ་ཕྱི་ལོགས་ནང་ལོགས་ཡ་འཛུལ་མེད། ཡང་འཛུལ་བ་ཡིན་ན་ང་ཚོ་ད་ལྟ་དེ་ལ་ཡ་ཁུ་སིམ་སིམ་སླེབས་སྐབས་ལ་ཡ་ང་ཚོ་མ་ཟད་ད་ལྟ་ང་ཚོའི་ཁ་ལོ་བ་ཡང་སེམས་ནང་ལ་ཡ་ཏོག་ཙམ་དངངས་སྐྲག་འགྲོ་ད་ཞེད་སྣང་ཏོག་ཙམ་ཡོད་པ་རྣམ་པ་རེད་འདུག་གང་ཡིན་ཟེར་ན་ཁོ་རང་འཚོ་རྟེན་མང་པོ་ཅིག་ལ་ཡ་དེ་ལ་ཐུག་བསྡད་ཡོད་ར། དེ་འདྲ་སོང་ཙང་ད་སྤྱི་ཡོངས་གནས་སྟངས་མང་པོ་ཅིག་ལ་བལྟས་བྱས་ང་ཚོ་དེ་སླེབས་པ་ཡིན། ཡིན་ནའི་དེ་སླེབས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་དེ་ལ་ཡ་ང་ཚོ་བོད་མི་རིགས་ཀྱི་ལོ་རྒྱུས་ལྡན་པ་མ་ཟད་མི་མང་པོ་ཅིག་གིས་སྲོག་བློས་བཏང་གནང་བའི་ས་ཆ་ཅིག་ཆགས་བསྡད་ཡོད་རེད། ལོ་རྒྱུས་ལྡན་པའི་ས་ཆ་ཅིག་ཆགས་བསྡད་ཡོད་རེད། ཚང་མས་དྲན་སྐུལ་ཞུ་དགོས་ཡ་དེ་འདྲ་ཅིག་ཆགས་ཀྱི་འདུག་བསམ། དེ་ནི་དེ་ལ་བརྟེན་ནས་ང་ཚོ་དེ་ཡིད་ཆེས་མེད་ནས་སླེབས་ཐུབ་པ་བྱུང་བ་དེ་ཡག་པོ་ཞེ་དྲག་བྱུང་བསམ་གྱི་འདུག་རེད། ད་ཕྱི་ལོ་1950 59ལོ་ལ་རྒྱ་མིས་བོད་བཙན་འཛུལ་བྱས་སྐབས་དེ་དུས་ལྕགས་ཟམ་གྲུ་ཁ་ལྟར་དུ་བོད་ཀྱི་བསྟན་སྲུང་དང་བླངས་དམག་འགོ་བཙུགས། ཨ་ནི་དེ་ཉིད་ནས་ཨ་མི་རི་ཀ་ནང་ལོགས་ལ་ཨ་མི་རི་ཀ་གི་ད་ལྟ་ཁོ་ལོ་ར་ཌོ་CIA Camp Hill ཟེར་ཡ་ཕ་གི་ལ་ད་དམག་སྦྱོང་སྤྲད། ཨ་ནི་དམག་སྦྱོང་སྤྲད་པའི་བོད་པ་མང་པོ་ཅིག་ཕར་བོད་རང་ལ་ཕར་རྒྱ་དམག་གི་ཐོག་ལ་མནའ་ཆུང་བྱས་བྱས་ནས་བཏང་ཡོད་རེད། ཨ་ནི་འགའ་ཤས་ཀྱིས་དེ་གི་རྗེས་ལ་ད་ལྟ་ས་ཆ་འདི་བཙུགས། ཨ་ནི་དེ་ལ་དམག་སྒར་བཙུགས། ཨ་ནི་དེ་ལ་དམག་སྒར་བཙུགས་པ་དང་མཉམ་དུ་ལ་ད་ལྟ་ཅིག་བོད་པ་མང་ཤོས་ལ་2500ཙམ་གྱིས་ཨ་ནི་དམག་སྦྱོང་སྤྲད་ས་གི་ཨ་མ་ལྟེ་གནས་དེ་རེད་ཞུ་ཡོད་རེད། ཨ་ནི་ད་ཅིག་བོད་ནས་འགོ་བཙུགས། ཨ་ནི་མཐའ་མ་མཐའ་མ་མཇུག་སྒྲིལ་ས་དེ་དེ་འདྲའི་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཕལ་ཆེར་ས་ཆ་དེ་ལ་སླེབས་པ་ཐེངས་མ་དང་པོ་ཡིན། སྐལ་བཟང་ཀེམ་པ་ལ་སླེབས་རེད་བ། དེ་ལས་སླ་པོ་ཅིག་མ་རེད་བ། ཁྱོན་ལས་སླ་པོ་མ་རེད་ཞེས་དེ་ད། ད་ལྟ་ང་ཚོའི་གི་བརྙན་ཤེལ་པ་འདི་གི་ད་ཅིག་ཆེད་དུ་ང་ཚོ་ལ་དམིགས་ནས་དེ་འདྲ་ཅིག་སླེབས་ཐུབ་པ་རེད། ད་བསམ་བློ་ཅིག་བཏང་ད་ཕྱི་ལོ་1975དེ་འདྲ་ཅིག་ནང་ལོགས་ལ་ལམ་ཁ་ཁོ་རང་ཡོད་མ་རེད་ཟེར་གི་འདུག་བ། ད་ལྟ་འདི་སྐལ་བཟང་ཀེམ་ཟེར་ཡ་འདི་ད་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་དམག་སྒར་ཨ་མ་འདི་བྱས། སྐབས་དེ་དུས་ད་ལམ་ཁ་ཁོ་རང་མེད་ཡོང་དུས་མི་དེ་ཚོ་ག་འདྲ་ཟེར་ནས་འཚོ་གནས་བྱས་ཡིན་པ་ན་མི་2500ལྷག་ཙམ་ཅིག་གི་མི་མེད་ལུང་སྟོང་དེ་འདྲ་ཅིག་ནང་ལོགས་ལ་ཨ་ནི་ད་ལྟ་ཅིག་རྒྱ་དམག་གི་སྦྱོང་བརྡར་སྤྲད། ཨ་ནི་རྒྱ་དམག་ལ་ཕར་འཐབ་རྒོལ་བྱས་ཡོད་ཀྱི་གནས་སྟངས་དེ་འདྲ་ཅིག་རེད། ས་ཆ་འདི་ལ་ལྟ་ཡོང་དུས་ཁྱོད་ལ་ཚོར་སྣང་ག་འདྲ་འདྲ་པོ་བྱུང་སོང་བློ་བཟང་རྒྱལ་ལགས། ས་ཆ་དེ་ལ་ཚོར་བ་སླེབས་ཚུལ་མ་ད་སོ་སོ་གི་སྔོན་ལ་ཡ་འཆར་སྣང་དེ་དང་ད་ལྟ་སླེབས་པའི་སྐབས་ལ་ཚོར་སྣང་དེ་རྦད་དེ་ལོགས་ཀ་རེད། ང་ཚོ་ནམ་རྒྱུན་དམག་སྒར་ཟེར་དུས་ཙམ་པ་ཀེམ་ལ་དུས་ཙམ་པ་ད་ཐོན་སྐྱེད་ཚང་མ་ཡོད་རྒྱུ་དེ་འདྲ་བསམ་བསྡད་ཡོད་ར། ད་དེ་ལ་རྦད་དེ་ས་མཐོ་པོ་བྱས་ཤིང་ནགས་མང་ཆེ་དེ་ཐང་ཤིང་དང་དེ་འདྲ་རྐྱང་རྐྱང་རེད་འདུག་དེ་ག་ལ་ཡ་གངས་རི་བྱས། ད་དངོས་གནས་ཁོ་རང་ང་ཚོ་ལྟད་མོ་ནང་ལ་ཡ་དམག་རྒྱབ་བྱས་ས་ཆ་དམག་རྒྱབ་སའི་ས་ཆ་བྱས་ཡོད། དེ་ཆ་རྐྱང་རེད་ད་དེ་ནང་ལ་ཡ། ཨ་ནི་མི་སླེབས་ནི་ཁོ་རང་ད་ལྟ་མི་ཚོར་སྐད་ཆ་དྲིས་པ་ལས་མི་སླེབས་ནི་སུ་གང་ཅིག་ཡོད་མ་རེད་ཟེར་གྱི་འདུག་མི་ཡ་སླེབས་ཆོག་གི་མ་རེད་ཟེར་གྱི་འདུག་དེ་ལ་ཡ། ཡིན་ནའི་ང་ཚོས་ད་ས་ཆ་དེ་བོད་ཀྱི་ལོ་རྒྱུས་ནང་ལ་ཡ་གལ་ཆེན་པོ་ཅིག་བོད་ཀྱི་དཔའ་བོ་མང་པོ་ཅིག་གིས་དེ་ལ་ཡ་རང་སྲོག་བློས་བཏང་གནང་མང་པོ་བྱས་ཡོད་རོ། མི་མང་པོ་ཅིག་གིས་སྲོག་བློས་བཏང་ནས་དེ་གལ་ཆེན་པོ་བརྩིས་ནས་ང་ཚོ་དེ་སླེབས་པ་རེད། དེ་རིང་སླེབས་དུས་ཙམ་པ་ཡ། ཨ་ནི་ཕ་གི་ལ་དངོས་སུ་འབྱོར་བའི་སྐབས་ལ་ཡ་ས་ཆ་ནང་ལ་ཡ་འཛུལ་ཆོག་མེད་པའི་རྟགས་དང་དེ་ནས་མང་པོ་ཅིག་བཀོད་ཤག་དེ་ང་ཚོས་དེ་ལྟོས་མེད་ལ་མ་ལྟོས་པར་ང་ཚོས་ད་ནང་ལ་ཡ་འཛུལ་བྱས་ཨ་ནི་དངོས་སུ་རྒྱུས་ལོན་བྱས་པ་ཡིན་ཏེ། ས་ཆ་ཁོ་རང་རྦད་དེ་ཁོ་རང་ག་རེ་ཟེར་ད། དམག་རྒྱག་ཡས་ཀྱི་བསམ་བློ་རེད་མི་ཤེས། འཚོ་བ་སྐྱེལ་ཡས་ཀྱི་ས་ཆ་ཁོ་ཁྱོན་ནས་མ་རེད་ཤག་དེ་ནི། ཨ་ནི་སྔོན་མ་ད་ལོ་ག་ཚོད་རེད། བཅུ་ཕྲག་མང་པོའི་གོང་ལ་ཡ་རྟ་ཁྲའི་ལམ་ཁ་ཙམ་ཙམ་རེད་མི་ཤེས། ད་ལམ་ཁ་ད་ལྟ་མོ་ཊ་འགྲོ་བའི་ནས་རྦད་དེ་ཁོ་ར་དེ་ག་སུ་རེད། ལམ་ཁ་ཁྱོན་ཡག་པོ་མི་འདུག་ད་ལྟ་ལམ་ཁ་ཡ་མོ་ཊ་ཡ་ཐར་མ་ཐར་ཟེར་གི་དེ་འདྲ་རེད་འདུག་བ་ལ། ལའོ་ཐར་མ་ཐར་ཟེར་རེད་ཤག་ད་མོ་ཊ་གཡུག་མ་ཡོད་བསམ་ནས་དེ་འདྲས་ཏོག་ཙམ་དངངས་སྐྲག་འདུག་ཡིན་ནའི་ལ་ང་ཚོ་གི་ཁ་ལོ་བ་དེ་གི་ད་ཉམས་མྱོང་དང་དེ་འདྲས་ལྡན་པའི་ཐོག་ནས་ང་ཚོ་དེ་ལ་ཡ་གང་སླེབས་ཐུབ་ཙམ་བྱུང་སོང་། ཡིན་ནའི་ད་ང་ཚོ་གི་ལྷོད་ལྷོད་ཅིག་བྱས་ནས་བྱས་གི་དམིགས་བསལ་གང་ཡང་མི་འདུག་སེམས་ནང་ལ་ཡ་ད་སོ་སོ་ད་ཕྱོགས་གཅིག་ནས་སོ་སོ་གི་མེས་པོ་དེ་ཚོ་གི་བྱས་རྗེས་བཞག་རྒྱུ་ས་ཆ་ཞིག་སླེབས་རེད། དགའ་ཚོར་ཞིག་འདུག་ཕྱོགས་གཅིག་ལ་སེམས་ད་ནང་ལ་ཡང་དངངས་སྐྲག་ཅིག་འདུག་ཐོག་པོ་ཏོ་ཡང་དམག་མི་རུ་སླེབས་བྱས་ང་ཚོ་ལ་ཡང་ཟིན་བྱས་པ་ཡིན་ན་ང་ཚོའི་ལས་དོན་དེ་ལ་ཡང་འཐུས་ཤོར་འགྲོ་མ་ཡོང་བསམ། དེ་འདྲའི་དངངས་སྐྲག་ཞིག་འདུག་ང་ཚོ་གི་སྣེ་ལེན་བྱས་པའི་སྐབས་ལ་དེ་ཚང་མ་སྦས་ནས་མར་བྱེད་དགོས་དེ་འདྲ་བྱུང་སོང་། ད་ལྟ་དེ་སྐལ་བཟང་ལགས། འདི་མ་འོངས་པ་བལ་ཡུལ་གཞུང་ངོས་ནས་ཀྱི་དཔེར་ན་འགྲེམས་སྟོན་ཁང་ཟེར་འདྲ་པོ་དེ་འདྲ་རྒྱག་ཡས་ཀྱི་རེ་བ་འདྲ་པོ་ཅིག་གས་ཡོད་ན། ད་ལོ་50་ལྷག་ཙམ་ཅིག་འགྲོ་གི་རེད། དམག་མི་གི་རང་ཟིན་བྱས་ནས་གསང་བ་རང་གི་ཉར་ནས་དཔེ་དེ་སྦས་བཞག་པའི་གི་དེ་འདྲའི་གི་ས་ཆ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཅིག་ད་ས་ཆ་འདི་གི་རང་ཆེད་དུ་ལམ་ཁ་འདི་ང་ཚོ་འགྲོ་ཡ་དེ་དཀའ་ཁག་ཞེ་པོ་ཅིག་འཕྲད་སོང་། ལམ་ཁ་འདི་ཆེད་དུ་ད་ལྟ་སྐལ་བཟང་ཁེམ་ཟེར་གྱི་དམག་སྒར་ཡོད་ས་དེ་ལ་རང་དམིགས་ནས་ཡ་ཅིག་བརྒྱབ་པ་ཅིག་མ་གཏོགས་དེ་གཞན་པ་ཡིན་ས་མ་རེད་བ་ལ་དགེ་རྒན། དེ་ད་ག་རང་རེད། ད་ལྟའི་ལམ་ཁ་འདི་ལམ་ཁ་ཟེར་བ་ཙམ་གྱིས་མ་གཞི་མོ་ཊ་གི་འགྲོ་ལམ་ཡག་པོ་ཞིག་ཡོད་མ་རེད། དེ་ཡག་པོ་མེད་པ་ཡིན་ན་ད་ལྟ་སྐལ་བཟང་ཀེམ་ཟེར་སྐལ་བཟང་སྦུག་ཟེར་ས་གནས་ད་ག་རང་གི་ཆེད་དུ་རང་ད་ལྟ་བལ་ཡུལ་སྐོར་སྲུང་བ་ཁོ་རང་ཚོ་གི་ལམ་ཁ་འདི་བཏོན་པ་རེད་ལ་འདི་འདྲ་ཞིག་ནི་གོ་ཡས་འདུག་ལ། ལགས་སོ་ལགས་སོ། དེ་བྱས་ཡོང་དུས་ད་ཐ་མ་ཐ་མ་ཁྱེད་དེ་རིང་ང་ཚོའི་ཅིག་རོགས་བྱས་བྱས་ནས་དེ་འདྲ་ཅིག་ཁྲིད་གནང་རེད། ཅིག་ང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ས་ཆ་དེ་དང་པོ་ཅིག་མཐོང་། ད་འདི་ནས་ཕར་བྲོས་ནས་འགྲོ་དགོས་དུས་ཅིག་འགྲོ་ནས་མ་འགྲོ་ཡ་ཅིག་ཡ་དེ་ལ་བསྡད་པ་ཡིན་ནའི་ཉེན་ཁ་ཅིག་ཡོད་བསྡད་པ་དེ་གི་ཅིག་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་དགོས་ཡ། ཅིག་ག་རེ་བྱེད་དགོས་ཡ་ན་ག་རེ་བཤད་དགོས་ཡ་ནས་མ་ཤེས་ཡ་གི་གནས་སྟངས་དེ་འདྲ་འདྲ་པོ་ཅིག་རེད་ཤག་དངོས་གནས་དགའ་སྐྱོ་ཟུང་འབྲེལ་གྱི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་དེ་ཡ་ལྟ་བ་ཡིན་ན་དཔེ་དེ་གངས་རི་བོད་རང་གི་ད་བོད་ཕ་ནོར་དེ་བོད་རེད་ཟེར་ན་འགྲིག་བསྡད་ཡོད་རེད། བོད་ཀྱི་གངས་རེད། ཨ་ནི་རི་མགོ་དེ་འདྲ་འདྲ་པོ་བྱས། ད་མི་དེ་ཚོ་གི་སྐབས་དེ་དུས་སྔོན་མ་འཚོ་བ་དེ་ཚོ་དང་ཨ་ནི་ཁོ་ཚོ་མང་པོ་ཅིག་མ་གི་མར་འཇོམས་སྲུང་དང་དེ་ཚོ་ལ་མར་བབས་བྱས་ནས་ཅིག་ཟ་ཆས་འདྲ་པོ་དང་ལ་སོགས་པ་མ་གི་ནས་མཁོ་སྒྲུབ་བྱས་བྱས་ནས་དེ་ནས་ཡར་འགྲོ་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་ཀྱི་རེད་བ། རེད་ཤག་རེད་ཤག་ད་ལྟ་སྔོན་མ་ལམ་ཁ་མེད་པའི་སྐབས་སུ་ཨ་ནི་གློ་སྒྲིག་གི་དམག་སྒར་གྱི་ཁོང་རྣམ་པའི་རྟ་དྲེལ་ལ་ཡ་ཨ་ནི་སྤོག་ར་ནས་ཡ་ཟས་དང་གོས་ཨ་ནི་མལ་ཆས་ཟས་གོས་གནས་གསུམ་དེ་ཚོ་ཡ་ཨ་ནི་སྤོག་ར་ནས་ཡ་འོར་འདྲེན་བྱས་བྱས་ཨ་ནི་ཉི་མ་མང་པོ་གི་ས་ཐག་ལ་ཡ་ཨ་ནི་ས་གནས་ད་ག་རང་ལ་འབྱོར་བྱས་དེ་འདྲས་བྱས་ནས་སྡུག་དཀའ་ལས་བརྒྱབ་པ་ཅིག་རེད་ཤག་ཨ་ནི་ད་གིན་གོང་དུ་བཀའ་འདྲི་ཞུས་པ་ནང་བཞིན་གྱི་ཨ་ནི་ས་གནས་ད་ག་རང་ལ་ཕལ་ཆེར་མ་འོངས་པ་ལ་འགྲེམས་སྟོན་ཁང་དེ་འདྲས་ཟེར་ད་བཙུགས་ཡས་ཕལ་ཆེར་བཙུགས་ཡས་ཀྱི་འཆར་གཞི་ཕལ་ཆེར་ཡོད་མདོག་ཁ་པོ་མ་རེད་བསམ་གྱི་འདུག་རྩ་བའི་གློ་སྒྲིག་གི་གོས་ལག་ཆ་ཚོ་བལ་ཡུལ་གཞུང་ལ་ཡ་རྩིས་སྤྲད་བྱས་བལ་ཡུལ་གཞུང་གིས་བལ་ཡུལ་གྱི་ཨ་ནི་ད་ལྟ་མིའུ་ཛི་ཡམ་ཟེར་དེ་འདྲའི་འགྲེམས་སྟོན་ཁང་ནང་ལ་ཡ་བཞག་ཡོད་པ་དེ་འདྲའི་ང་ཚོ་ད་ལྟ་ལོ་རྒྱུས་ནང་ལ་ཡ་བལ་ཡུལ་ལ་ཡ་ཕྱིན་པ་ཡིན་ན་མཇལ་རྒྱུ་ཡོད་རེད་ལ། ལགས་སོ་ལགས་སོ། ད་ལྟ་འདི་གི་བལ་ཡུལ་ཡུལ་མི་བ་དེ་ཚོ་གི་མང་ཆེ་བ་ཅིག་ད་ལྟ་གློ་དམག་སྒར་སྒྲིག་འཛུགས་དེ་ཚོ་གི་ཁམས་པ་ཡིན་ན་ཅིག་ཁོང་ཚོ་གི་ཅིག་ཟེར་བསྡད་ཀྱི་འདུག་མིང་དེ་ཁོང་ཚོ་གི་ཅིག་ལྟ་སྟངས་ལ་ཅིག་ཨ་ནི་ལྟ་སྟངས་དང་ཅིག་མཐོང་ཕྱོགས་དེ་ཞེ་དྲག་ཡག་པོ་ཡོད་ཀྱི་མ་རེད་བ། གང་ཡིན་ཟེར་ན་སྐབས་དེ་དུས་འཇབ་དམག་རེད་འདོད་རེད། ཁོང་ཚོ་གི་ག་རེ་ཡིན་ནའི་ཅིག་སྐབས་སྐབས་ལ་ཡང་ཅིག་འཕྲོག་དགོས་ཡ་དང་སྐབས་སྐབས་ལ་ཏོག་ཙམ་བཙན་བྱེད་དགོས་ཡ་དེ་འདྲ་འདྲ་བོ་ཡོང་སྲིད་ཀྱི་རེད་བ། ག་འདྲ་ཡིན་ནའི། ལགས་སོ། རྩ་བའི་ཁམས་པ་ཟེར་དུས་སྒང་ལ་གོ་བ་ལེན་ཕྱོགས་དེ་ཅིག་དཔའ་མཛངས་ཨོར་ཏོམ་ཨ་ནི་འདུག་བ། ནི་ང་ཚོ་གློ་སྒྲིག་འཇབ་དམག་དེ་དེ་གི་མིང་མཚུངས་ཀྱི་རེད། ཨ་ནི་ནུས་སྟོབས་ཆེན་པོ་དཔའ་མཛངས་དེ་འདྲ་ཡོད་དུས་སྒང་ལ་ཨ་ནི་ཁོ་ཚོ་གི་ཁམས་པ་དམག་མི་ཟེར་དགོས་ཡ་ཅིག་རེད། འོ་དེ་འདྲ་རེད་ཤག་ལ། དེ་ཡིན་དུས་སྒང་ལ་ད་ལྟ་བལ་ཡུལ་ལ་བསྟན་སྲུང་དྭང་བླངས་གློ་སྒྲིག་གི་འཇབ་དམག་ཟེར་དུས་བལ་ཡུལ་ལ་ད་ལྟ་མང་ཆེ་གིས་གོ་ཐུབ་ཀྱི་ཡོད་མ་རེད། ཁམས་པ་ཟེར་དུས་སྒང་ལ་ཨ་ནི་གོ་བ་དེ་ཨ་ནི་བསྟན་སྲུང་དྭང་བླངས་ཀྱི་དམག་མི་གི་སྒྲིག་འཛུགས་དེ་ལ་ཡ་ཁམས་པ་ཟེར་ནས་གོ་བ་ལེན་གྱི་འདུག་ལ། ཡུལ་མི་ཚོ་གི་ད་གོ་བ་ལེན་སྟངས་ཡུལ་མི་ཚོ་གི་ད་ག་རང་རེད། ཁམས་པ་ཟེར་ནས་གོ་བ་ལེན་གི་ཡོད་རེད་ལ། ལགས་སོ་ལགས་སོ། ཨ་ནི་ཡུལ་མི་ཚོ་ལ་ཁམས་པ་གི་སྐོར་ལ་ཅིག་ད་ལྟ་ངོ་ཤེས་ནི་དེ་ཚོ་མི་ཞེ་དྲག་ཡོད་ཀྱི་མ་རེད། ཨ་མཆོག་ན་དངོས་སུ་མཐོང་མྱོང་གི་ད་གང་ཡིན་ཟེར་ན་ད་ལོ་མང་པོ་50་60་གི་སྔོན་ལ་རེད་བ་ལ། ད་འདི་སྐབས་སུ་སྐབས་དེ་དུས་ཀྱི་མི་དེ་ཚོ་སུ་ཐུག་མྱོང་བས། མི་དེ་ཚོ་ག་འདྲ་ཡོད་རེད། ངོ་ཤེས་པ་དེ་འདྲའི་བལ་ཡུལ་གྱི་ཡུལ་མི་དེ་འདྲའི་ཡོད་ན་མེད་ན་ད་ལྟ། སོ་སོ་ལ་འདས་པའི་ལོ་ཤས་སྔོན་ལ་མི་རྒན་རབས་ཁ་ཤས་ཅིག་དེ་འདྲའི་བྱས་ནས་ཅིག་ཕན་ཚུན་སྐད་ཆ་བཤད་པའི་སྐབས་སུ་ལ་ཁམས་པ་དམག་མི་ཟེར་ནས་ཁོ་རང་ཚོ་གིས་ཅིག་དྲན་གསོ་ང་ལ་བྱེད་མྱོང་ཡོད། ཨ་ནི་ཁམས་པ་ཟེར་དུས་ག་ལ་དེ་འདྲས་དེ་འདྲས་རེད། བོད་ནས་ཚུར་འབྱོར་བ་རེད། ཨ་ནི་དམག་སྒར་བཙུགས་པ་རེད། ཨ་ནི་དེ་འདྲས་ཅིག་ཁོང་རྣམ་པས་ཀྱིས་དེ་འདྲས་རྒྱ་མི་ལ་ཁ་གཏད་བཅག་པ་རེད་ཟེར་ནས་ད་ལྟ་ཡུལ་མི་རྒན་རབས་ཁ་ཤས་ཀྱིས་ང་ལ་དེ་འདྲས་བྱས་ནས་སོ་སོ་ཅི་འདྲའི་མི་འདྲའི་སྐད་ཆ་བཤད་པའི་སྐབས་སུ་ཡ་དེ་འདྲས་བྱས་ནས་ཡང་སྐད་ཆ་ཁོང་རྣམ་པ་བརྒྱུད་ནས་ཡ་སྐད་ཆ་གསལ་པོ་གོ་རྟོགས་བྱུང་སོང་ལ། ད་ད་ལྟའི་ཆ་ལ་ཡ་རྒན་རབས་མང་ཆེ་བ་རྫོགས་འགྲོ་དུས་སྒང་ལ་ཡ་ད་འདི་ལོ་རྒྱུས་ཀྱི་དེ་རེད་འདུག་མ་གཞི་ད་ང་ཚོ་མི་དང་མི་གཏུག་བྱས་ནས་ཅིག་གནས་ཚུལ་གོ་རྟོགས་ཤེས་ཐུབ་པའི་དེ་ད་ཏོག་ཙམ་དཀའ་བ་འདྲ་བོ་ཅིག་རེད་འདུག་ལ། ལགས་སོ་ལགས་སོ། ཅི་ཞིག་ནས་ད་ལྟ་བལ་ཡུལ་གྱི་ཅི་དོ་དམ་པོ་ཞེ་པོ་ཅིག་བྱེད་དགོས་ཡ། ས་བཙན་པོ་ས་དེ་ལ་སྲུང་དགོས་ཡ་དེ་འདྲ་བྱེད་དགོས་ཡ་དེ་ཅི་ཞིག་ནས་ཡང་ཅི་བལ་ཡུལ་གཞུང་གི་སླར་ཡང་ཅི་གནས་ཚུལ་དེ་འདྲའི་རིགས་ལ་སོགས་པ་མ་ཡོང་བ་སྔོན་འགོག་དང་དེ་འདྲའི་རིགས་ལ་སོགས་པ་ཡོང་དགོས་འདུག་མི་འདུག་ཟེར་ཡ་གི་ལྟ་ཞིབ་ཀྱི་དེ་འདྲའི་གི་ཆེད་དུ་ཡིན་སྲིད་ཀྱི་རེད། དེ་བྱས་ཡོང་དུས་ད་ད་ལྟ་བལ་ཡུལ་གྱི་ས་མཚམས་ཀྱི་ད་ཐག་ཉེ་ཤོས་དེ་ད་ལྟ་དེ་གློ་ཚ་རོང་། གློ་ཚ་རོང་གི་ད་ལྟ་དེ་གློ་ཚ་རོང་ཚེ་ག་རེ་ཟེར་དགོས་དེ། རྣམ་རྒྱལ་གླིང་། གློ་ཚ་རོང་རྣམ་རྒྱལ་གླིང་གཞིས་ཆགས་ཟེར་ཡ་དེ་ད་ཐག་ཉེ་ཤོས་རེད་ཤག་བོད་པའི་གི་གཞིས་ཆགས། ད་དེ་ནས་ནི་གཞོན་སྐྱེས་མང་ཆེ་བ་ཅིག་ཕར་ཀ་ཐ་མན་ཌུ་དང་དེ་ཚོ་ལ་ད་ཅིག་སོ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 ་ལྟོ་གོས་དང་དེ་འདྲའི་གི་ཆེད་དུ་ཕར་ལོག་འགྲོ་ཡ་མ་གཏོགས། ཨ་ནི་ཚུར་ཡོང་མཁན་དེ་རིགས་དེ་ལ་ཧ་ཅང་གི་དཀོན་པོ་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་ད་ལྟ་ག་རེ་ཡོད་པ་དེ་ཚོ་ད་ལོ་རྒྱུས་ཀྱི་ས་ཆ་ཅིག་རང་དེ་འདྲའི་འདྲ་བོ་ཅིག་བཤད་རྒྱུ་གླེང་རྒྱུ་དེ་འདྲ་ཅིག་མ་གཏོགས། དེ་ལས་སྤྲོས་པའི་གི་ད་ཡོང་སྲིད་ཡ་དང་ཡོང་ཐུབ་ཡ་གི་ཧ་ལམ་གནས་སྟངས་དེ་གས་ཡོད་མ་རེད་རོ། ད་དེ་ཕལ་ཆེར་ཁག་པོ་རེད། ཁག་པོ་རེད། ད་རྒན་རབས་རྣམ་པ་མི་སྣ་ཁག་ཨ་ནི་ལོ་ནས་ལོ་ལོ་ནས་ལོ་ཡ་མི་རྫོགས་འགྲོ་གི་ཡོད་རེད། ཨ་ནི་ལོ་གཞོན་པ་གང་ལ་གང་འཚམ་ཅིག་སོ་སོའི་གི་འཚོ་བའི་མདུན་སྐྱོད་ཆེད་དུ་ཨ་ནི་ཕྱིའི་གི་ཡར་ཐོན་ཅན་གྱི་རྒྱལ་ཁབ་ལ་ཡ་འགྲོ་གི་ཡོད་རེད། ཨ་ནི་དེ་དུས་ད་དེ་ཡིན་དུས་སྒང་ལ་ཨ་ནི་ང་ཚོས་ག་རེ་ཐོས་པ་དེ་ཚོ་ཨ་ནི་ལོ་རྒྱུས་གཅིག་གི་ངོས་ནས་ཆ་འཛིན་བྱེད་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་འདུག་ལ། ཨ་ནི་ད་འདི་ཚོ་གནས་སྟངས་དེ་ལོ་རྒྱུས་དེ་ཚོ་ལ་ང་ཚོ་ལོ་གཞོན་པ་རྣམས་ཀྱིས་བཀའ་དྲིན་རྗེས་དྲན་རེད། ཨ་ནི་དུས་ནས་དུས་སུ་བསམ་ཞིབ་བྱེད་ཡས་རེད། ཨ་ནི་ཐུབ་པ་ཡིན་ན་ཨ་ནི་ལོ་རྒྱུས་ལ་ཡང་སེ་ཡང་སེ་ཅིག་དོ་སྣང་བྱེད་དགོས་ཡས་དང་། འདི་ཡང་མ་འོངས་པའི་གི་ན་གཞོན་གྱི་ང་ཚོའི་སོ་སོ་གི་གང་ཐུབ་ཅི་ཐུབ་ཅིག་གི་སོ་སོའི་མི་རེ་ངོ་རེ་ངོས་ནས་ཡ་དེ་སེམས་ལ་བཅང་དགོས་ཡས་ཀྱི་ཅིག་དགོས་པ་ཅིག་དང་རྒྱུ་མཚན་ཅིག་སོ་སོ་གི་ངོ་བོ་འཛིན་གྱི་ཡོད་ལ། ལགས་སོ། ཐུགས་རྗེ་ཆེ། དེ་རིང་ང་ཚོའི་མཉམ་དུ་ལ་གནས་བཤད་པ་བསམ་གཏན་ལགས་ཡོད་པ། ཨ་ནི་ཁོང་རའི་ངོས་ནས་ཀྱི་ད་ཅི་གནས་ཚུལ་དེ་ཚོ་ཚང་མ་ཆ་རྒྱུས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད། ཨ་ནི་འགྲེལ་བཤད་ཀྱི་ཐོག་ལ་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་བྱུང་། སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཅིག་དང་། ད་ཁོང་རང་གིས་གསུངས་པ་ནང་བཞིན་ཅིག་རེད། ད་ད་ལྟ་ས་ཆ་འདི་ལོ་རྒྱུས་ཅིག་རང་རེད། ད་ཡིན་ན་ཡང་བོད་པའི་གི་གཞོན་རབས་ལོ་གཞོན་པ་རེད། མི་རབས་གསར་པ་དེ་ཚོ་གི་སྔོན་མ་ག་རེ་བྱུང་པ་དེ་ཚོ་ཅིག་ཤེས་དགོས་ཡ་ཅིག་ཧ་གོ་དགོས་ཡ། ཨ་ནི་དེ་འདྲའི་གནས་སྟངས་དེ་གལ་ཆེན་པོ་ཅིག་ཡིན་ཙང་། ང་ཚོས་འདི་ལ་དམིགས་ཡུལ་ཡོང་ཡ་གཙོ་བོ་དེ་འོ་ད་ལོ་རྒྱུས་ལ་ཞིབ་བལྟས་བྱས་བྱས་ནས་རྒན་རབས་པ་དེ་ཚོ་ལ་ཅིག་རྗེས་དྲན་བྱེད་ཡ་གི་ཁོ་ན་དེ་འདྲ་ཅིག་ཆེད་དུ་རེད་འདུག་ཞུ་ཡ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་དགྲ་འདུལ་དང་པར་ལེན་ཕྱོགས་སྒྲིག་པ་པ་སངས་ཚེ་རིང་ལགས་ནས་ད་ལྟ་མུ་སི་ཐང་གི་སྐལ་བཟང་ཁམས་ཀྱི་ཉེ་འགྲམ་ནས་གནས་ཚུལ་དེ་བཏང་གནང་གི་ཡོད། བལ་ཡུལ་དང་བོད་ཀྱི་ས་མཚམས་ས་ཁུལ་གློ་སྨོན་ཐང་དུ་རྫོགས་པའི་གློ་སྒྲིག་འཛུགས་ནང་བོད་མི་དམག་མི་1500་ནས་2000་ལྷག་ཡོད་པ། གློ་སྒྲིག་འཛུགས་ནང་མི་ལོ་14་གི་རིང་དམག་མི་ལ་གནང་མྱོང་མཁན་དམག་སྤྱི་ཕུན་ཚོགས་ལགས་ཀྱིས་བརྗོད་པ་རེད། ལགས་སོ། བཀྲ་ཤིས་བདེ་ལེགས་རྒན་ཁྱེད། དེ་རིང་ང་ཚོའི་བཅར་འདྲི་བྱེད་རྒྱུ་གོ་སྐབས་གནང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨ་ནི་རྒན་ཁྱེད་ཀྱི་མིང་ག་རེ་རེད། ད་ལྟ་དགུང་ལོ་ག་ཚོད་ཙམ་ཅིག་ཡིན། ཨ་ནི་གློ་དམག་སྒར་ལ་བཞུགས་སྟངས་ཀྱི་སྐོར་ལ་ཁྱེད་ཀྱིས་ངོ་སྤྲོད་ཅིག་གནང་རོགས་བྱེད། ལགས་སོ། ད་ངའི་མིང་ཕུན་ཚོགས་ཟེར་གྱི་ཡོད། ལགས་སོ། ལོ་ང་ལོ་80་ཐམ་པ་ཡིན། ད་གློ་ལ་ང་ལོ་14་ཅིག་དམག་སྒར་ནང་བསྡད་མྱོང་། ལོ་14་ཅིག་ལོ་14། དེ་ལས་ངེད་ཀྱི་ངོས་ནས་ཅིག་དགེ་རྒན་གྱི་མིང་དང་ཇག་དཔོན་གྱི་མིང་དང་། སྔོན་འགོག་བཅུ་པོའི་མིང་དེ་ག་ཡི་མེད་ནི་དམག་མི་དམག་རྐྱང་བྱས་ནས་དེ་ཡག་པ་ཞིག་ཡིན། དེ་འདྲའི་ད་ལྟ་འདི་གི་གནས་ཚུལ་ནི་སྐོར་ནས་ཅིག་དངོས་གནས་གང་ལ་གང་འཚམ་ཅིག་རྣམ་པ་ཚོས་དེ་ཐུགས་སྣང་བྱས་དེ་འདྲ་གི་དོ་སྣང་བྱེད་ཡོང་ད་ཡག་པོ་རེད། ད་ངའི་ངོས་ནས་ཀྱི་སོ་སོ་གི་སློབ་སྦྱོང་དང་ཡོན་ཏན་དང་སྦྱོང་བརྡར་མེད་སོང་ཙང་གི་ཞེ་པོ་ཅིག་ཤེས་ཡ་མི་འདུག་བ། ཡིན་ན་ད་གང་ལ་གང་འཚམ་ཅིག་ཤེས་ན་ཅིག་དེ་ཚོ་ཚོས་ནོར་འཁྲུལ་ཡོད་མེད་དེ་རྣམ་པ་ཚོས་དགོངས་པ་བཞེས་ཀྱི་ཞིག་ནོར་འཁྲུལ་ཡོད་ན་གཡུག་གཡུག་ཞིག་ནོར་འཁྲུལ་མེད་ན་ཡ་དག་པ་རྒྱག་རྒྱག་བྱས་རེད་བ། དེ་འདྲ་སྐབས་ད་དང་པོ་དེ་ཡིན་ན་ང་ཚོ་ནི་དམག་སྒར་དེ་འགོ་ཚུགས་འདུག་ག་ཚོད་ང་ཚོ་དམག་སྒར་ནང་ལ་ཡོད་མ་རེད་ན་ཚུགས་པའི་ལོ་རྒྱུས་བཤད་དགོས་བྱུང་ན། ད་ག་ཚོད་ཁོ་ད་ལྟ་དར་རྒྱས་གླིང་དང་བཀའ་བློན་སྦུག་དེ་རྒྱས་ནས་གི་ད་དེའི་སྐབས་སུ་ཁོའི་ས་ཤོར་སོང་རེད། གློ་དམག་སྒར་བྱས་ན་མི་འདུག་ཆུའི་སྒང་དྲུག་བྱས་ན་མི་འདུག་དེའི་ནང་དུ་ཡོད་པ་དེ་ཨ་འབྲུག་མགོན་པོ་བཀྲ་ཤིས་བྱས། གསང་བ་ཆེན་པོ་རྒྱ་ལོ་དོན་གྲུབ་བྱས། དྲུང་ཡིག་ལྷ་མོ་ཚེ་རིང་བྱས། འབའ་པ་རྒན་ཡེ་སྐལ་བཟང་བྱས། ད་ཁོ་བཞི་འཛོམས་ནས་ཀྱི་བཀའ་མོལ་གནང་ཡག་པ་ཞིག་ཡིན་པ་གི་ངས་ངོས་འཛིན་བྱེད་ཀྱི་ཡོད། ཁོ་བཞི་འཛོམས་བཀའ་མོལ་གནང་ནས་ད་ང་ཚོ་ཞིག་རྒྱ་དམག་གི་ལས་འགུལ་བྱེད་དགོས་ཞིག་དང་ག་ཚོད་ཞབས་སྐོར་བྱེད་དགོས་ཞིག་ཕ་རྒྱ་ལ་གི་ངོ་སྐོར་བྱེད་དགོས་ཞིག་ག་རེ་ཟེར་དགོས་རེད། དམིགས་ཡུལ་ལྡན་པའི་སྒོ་ནས་ང་ཚོ་ཞིག་ལས་འགུལ་བྱེད་ན་བསམ་ནས་ཀྱི་ཁོང་ཚོ་བཞི་དེ་དེ་རིང་བཀའ་མོལ་གནང་རེད་ཟེར་ཞིག་ངས་ཀྱི་གཞན་མ་དེབ་དེ་རེད་ན་དེ་དེབ་ན་མཐོང་ཡག་པ་ཞིག་ཡིན། དེ་ཁོང་ཚོ་ཞིག་བཀའ་མོལ་གནང་དུས་ག་ལ་གི་ག་ལ་འགའ་རེ་འགའ་རེ་ཟེར་ན་གི་བཀའ་བློན་སྦུག་ལ་བཀའ་སློབ་གནང་ཟེར། འགའ་རེ་ཟེར་མ་རེད་མ་རེད་དར་རྒྱས་གླིང་ནས་བཀའ་མོལ་གནང་ཟེར། དོན་དག་དོན་དམ་པའི་ཐག་ཆོད་ཟེར་དེ་དར་རྒྱས་གླིང་ནས་ཐག་བཅད་པ་འདྲ་སྐད་ཆ་དེ། དེའི་ཐག་བཅད་པའི་སྐབས་སུ་ལ་དེ་དེའི་སྐབས་སུ་གི་ལམ་བཟོ་ཡོད་པའི་གི་ལོ་ཆུང་བ་མང་པོ་ཞིག་བཀའ་བློན་སྦུག་དང་དར་རྒྱས་གླིང་དང་སྒང་ཏོག་དེའི་དཀྱིལ་ལ་ཡོད་པའི་ལོ་ཆུང་བ་མང་པོ་ཞིག་དེ་རྗེས་ཀྱི་གང་ག་ཞིག་ད་པས་དེ་འདྲ་གི་རྒྱ་དམག་ལས་འགུལ་ཞིག་དམག་མི་འགྲོ་ས་ཡོད་ན་འགྲོ་རྒྱུ་ཟེར་མང་པོ་ཞིག་ལས་ཀ་གཡུག་ལམ་ལས་གཡུག་འོ་ད་དེ་འདྲ་ཞིག་བྱེད་ཀྱི་ཟེར་ནས་གང་ག་ཞིག་མང་པོ་ཞིག་དེ་ལས་ཀ་དེ་གི་དེ་ཁོང་དེ་ཁོང་ལ་འཛུལ་རེད་ཟེར་གྱི་བཤད། ངེད་ཀྱི་བསམ་ཚུལ་དེ་འདྲ་ཅིག་དེ་འདྲ་ཅིག་གོ་སྣང་བྱུང་། དེ་གཅིག་ཡིན། དེ་ནས་དེའི་སྟེང་དེ་ནས་གི་ད་ཁོ་ཚོ་དེ་ཐག་གཅོད་བྱེད་ཡོང་དུས་སྐབས་ལ་གི་ད་ག་རེ་ཟེར་དགོས་རེད། ས་ཆ་སྟེང་ནས་ག་རེ་ག་ས་ཆ་ག་རེ་དེ་བཙུགས་ས་ཆ་ག་རེ་ཡག་ཟེར་ནས་གི་བཀའ་མོལ་བྱུང་ཟེར་ངས་སྐད་ཆ་ཞིག་གོ་མྱོང་། ད་ས་ཆ་དེའི་ཁ་ནས་ག་ད་ཡར་བཤད་མར་བཤད་རྒྱ་བཤད་སྟོང་བཤད་ཞིག་འདུག་གི་ཇེ་མང་དམག་སྤྱི་ལབ་དེ་དེ་གི་ད་ཁོང་སྔོན་མ་བོད་ས་མ་ཡོར་གོང་གི་སྟོད་མངའ་རིས་ལ་ཚོང་པ་འགྲོ་མྱོང་། སྟོད་མངའ་རིས་ལ་ཚོང་པ་འགྲོ་བའི་སྐབས་སུ་གི་མར་ལོག་འོང་གི་སྐབས་སུ་གི་གློ་མུ་ཟི་ཐང་ཟེར་མཁན་ས་ཆ་དེ། ང་ཚོར་ཤོག་གློ་མུ་ཟི་ཐང་ཟེར་མཁན་ས་ཆ་དེ་ག་ཚོད་ཟེར་རྐུན་མ་ཐོན་ཟེར་གི་བཟོ་འདྲ་རེད་ཅེས་ས་མཚམས་མ་ཉེ་བོ་ཞིག་གི་རྒྱལ་ཁབ་ཧར་ཚུར་ལ་གཏུག་ས་དེ་བོ་ཞིག་ས་ཁྱད་མཚར་ཞིག་མཐོང་བྱུང་། ཡིན་ན་དེའི་ས་ཆ་དེ་ག་འདྲས་འདུག་ཟེར་ནས་ཀྱི་ཁོ་ཚོ་གི་སྟེང་ན་བགྲོ་གླེང་སྐད་ཆ་དེའི་བགྲོ་གླེང་དེ་བྱུང་རེད་ཟེར་གོ་མྱོང་། དེ་བྱུང་དུས་སྐབས་ལ་ད་འོ་ན་དེ་ལ་ག་འདྲས་འདུག་ཟེར་ནས་དེའི་ས་ཆ་དེ་ལ་གི་ལྟ་མཁན་གྱི་སོ་པ་ཉུང་མ་གི་ལྟ་མཁན་གྱི་ཉུང་མ་ལྟ་ག་སོང་རེད་ཟེར་གོ་མྱོང་། དེ་གོ་དུས་ད་དེའི་དམག་སྤྱི་ལ་གསུང་ཡ་དེ་ག་དེ་ག་རང་འདུག་ས་ཆ་དེ་དངོས་གནས་དྲང་རྒྱ་དམག་གི་ལས་གཞི་དེ་བཙུགས་ཐུབ་ན་དེ་ས་ཆ་དེ་ཕན་ཚུན་གཉིས་ལ་གི་ཧར་གཏུག་བདེ་བོ་ཚུར་གཏུག་བདེ་བོ་ཚུར་འཛུལ་བདེ་བོ། དེ་ཡག་པོ་འདུག་ཟེར་ནས་བཀའ་མོལ་བྱུང་རེད་ཟེར་གོ་མྱོང་། དེ་འདྲ་ས་ཆ་དེར་ཐག་བཅད་རེད། གློ་མུ་ཟི་ཐང་ཟེར་གི་དེ་ནི་གློ་བ་ཟེར་གི་དེ་ཐག་ཆོད་ན་དེ་རེད། ད་དེའི་སྐབས་དུ་ད་ཁོ་ཚོ་དེ་ལས་འགུལ་བྱེད་མཁན་གྱི་འགན་འཁུར་མཁན་གྱི་ད་ཁོ་ཚོ་དེ་ཚོ་རྣམ་པ་བཞི་བོ་རེད་བ། རྣམ་པ་བཞི་བོ་རེད་བ། བཞི་ནང་ད་སུ་འགྲོ་གང་བྱེད་ཟེར་སྐད་ཆ་ཞིག་རེད། དེའི་སྐབས་སུ་དང་པོ་འགྲོ་གི་འགྲོ་གི་ཟེར་མང་པོ་ཞིག་ཚོར་འོང་། གཉིས་པ་ཡང་དེ་ཚོ་མི་མང་ཚོ་ཡང་ཁ་ཡི་ཁ་ཡི་འགྲོ་གི་མེད་ཟེར་ཕར་འཐེན། ཨོ་དེའི་ཕྱི་བའི་སྐབས་སུ་ད་དེའི་སྐབས་སུ་དམག་སྤྱི་དྲུང་ཁེ་དེ་བོད་པ་ལ། དམག་སྤྱི་དྲུང་ཁེ་དེ་བོད་ལ་དཔུང་འཇུག་བོད་དཔུང་འཇུག་ག་ལ་ཁེ་རྒྱ་མི་མེ་སྒྱོགས་བརྒྱབ་ནས་གཟུགས་པོ་སྐྱོན་ཤོར་འདུག་རེད་ནི་རེད་པ། འོ་དེ་ཡིན་དུས་ཕེབས་ཐུབ་པ་མི་འདུག་ཟེར་ནས་ཀྱི་ཡར་སྐད་ཆ་བཤད་མར་སྐད་ཆ་བཤད་བྱེད་དུས་ཀྱི་དེ་རྗེས་མ་གན་ཡི་ལ་ཀྱི་ཐག་བཅད་ནས་གན་ཡི་གི་ཡེ་ལོ་རྒན་དེ་གན་ཡི་ཁུར་ནས་ཀྱི་དེ་གློ་དམག་སྒར་དེ་ཡིན་ཚུགས་ར། ད་གློ་དམག་སྒར་དེ་དེ་གའི་ཚུགས་དུས་ག་གློ་དམག་སྒར་དེ་ཕལ་ཆེར་62ཟེར་ནས་ཀྱི་66བར་ཡིན་གྱི་དེ་ཡིན་གྱི་དེ་བས་གཅིག་ལ་དངོས་གནས་དྲང་གནས་པ་ཞིག་དཔེ་མི་སྲིད་ཀྱི་མི་སྐྱིད་སྙིང་ཡོད་ཀྱི་ཁྲིམས་སྒྲིག་གཞི་ལྡན་པ་གི་གན་ཡི་གི་སྐད་དེ་ག་ཚོད་ག་རེད། དཔེ་མི་སྲིད་ཡག་པོ་བྱུང་ར། ད་དེ་ནས་དེའི་གཞུག་དེ་ནས་གི་ད་རྩིས་ཡག་པོ་མི་འདུག་བཟོས་ཀྱི་རེད། ལྕགས་རེད་བཟོས་ཀྱི་ཉོག་རེད་བཟོས་ཕྱོགས་ཞེན་རྩིས་ཡག་པོ་མེད་ཡིན་ན་ག་ཚོད་སྐོར་རེ་ཅིག་ལས་ཀའི་སྒོ་ནས་ཡག་པོ་མེད་ན་ངས་མི་ཡིན། ཕྱོགས་གཉིས་བྱས་ན་ནི་རྐུབ་བཀྱག་རྩོད་པ་བརྒྱབ་ན་ངས་མི་ཡིན། ཨོ། ད་ལྟ་ཅིག་ལྟ་ཡག་དོན་རྐུབ་བཀྱག་རྩོད་པ་བརྒྱབ་ལ་བཟོ་འདྲ་རེ་མཐོང་གི་འདུག་དེང་སང་མི་རྐུབ་བཀྱག་ག་ཆེ་ལོ་ད་དེ་དུས་སྐབས་རྐུབ་བཀྱག་རྩོད་པ་བརྒྱབ་ལ་བཟོ་འདྲ་ཅིག་ངས་མཐོང་འདུག་ཡིན་ན་གང་ཡིན་ལྟར་གང་མེད་ཡོང་། ད་དེ་ནི་དེའི་སྐབས་སུ་གི་ད་གན་ཡི་བྱ་བ་བརྒྱབ་ནི་གི་བྱ་བ་རྒྱག་འགོ་བཙུགས་ནི་གི་67ལོ་ཡིན་ས་དེ་འདྲ་ཞིག་ལ་འགོ་བཙུགས་ནི་གི་ད་ཁོ་ཚོ་དེའི་སྐབས་ནི་མ་ཁོ་ཚོ་འགྲོ་ར་བ་དེའི་སྐབས་ཚོ་གི་གན་ཨང་དུས་འདི་བ་ལྡི་ལི་ལ་ཡོད་རེད། ཨོ་དེ་ནི་ལྷ་མོ་ཚེ་རིང་ལྡི་ལི་བ་ལ་ཡོད་རེད། ཨོ་དེ་ནི་གན་ཡི་ཁོ་ཚོ་དཔོན་གཡོག་ལྔ་དྲུག་མར་འགྲོ་ནི་གི་དེ་ནི་ལྡི་ལི་དང་རྡ་རམ་ས་ཁུལ་དེ་ཚོ་བཀའ་མོལ་ཡར་གནང་མར་གནང་། ད་གན་ཡི་གི་བྱེད་པོ་རྒྱག་ག་ཟེར་འགའ་ཟེར་འགའ་ཟེར་མ་རེད་མ་རེད། གན་ཡི་ཕྱག་རོགས་ཨང་དུས་རེད་ཟེར། དོན་དག་ཡར་ཡེ་མར་ཡེ་བྱས་ནས་ཡར་བཤད་མར་བཤད་བྱེད་དུས་གང་ལ་གི་ད་ཁེན་ཡེ་ཞེ་བོ་ཆགས་ཀྱི་སྟེང་ཁེན་ཤེན་ཡེ་ཞེ་བོ་སྐྱ་ཡིན་རེད། ཞེ་བོ་སྐྱབས་ཀྱི་ཚ་པོ་ཨང་དུས་གོ་རེད། རྒན་ཁྱེད་ཀྱིས་ད་ལྟ་ཕ་གི་མུ་སི་ཐང་ལ་ལོ་10་ལྷག་ཙམ་ཅིག་བཞུགས་འདུག་བ། 14་ཨང་། དེ་གི་རིང་ལ་ཁྱེད་ཀྱི་ལས་ཀ་དེ་གཙོ་བོ་ག་རེ་བྱས་ཡིན། ད་དམག་སྐྱོང་གི། ང་རེ་ངའི་ལས་ཀ་དེ་དེའི་ལས་ཀ་དེ་ང་ཁོ་ཡིན། ག་རེ་ཟེར་དགོས། དམག་མི་དཀྱུས་མ་བྱས། འོ་དེ་དུས་ཁེན་ཡེ་གི་ཤག་རོགས། ད་ལྟ་ནི་ཚོགས་ཡོད་རེད། དེ་དུས་ནི་དམག་སྤྱི་ཤག་རོགས་རེད། དེ་གི་གཡོག་པོ་ཁྱུག་འོ་དེར་བྱས་ཡིན་ཐུབ་ཡིན། ཕ་ཅིག་རྒྱ་མི་ལ་ཕ་འཐབ་རྩོད་ཞིག་དེ་འཛིང་ཡོད་རེད། མ་མྱོང་། དེ་མ་མྱོང་། དེ་འདྲ་ཡིན། དེ་འདྲ་ཡིན་དུས་སྐབས་སུ་གི་ད་ངས་སྐད་ཆ་དེ་བཤད་སོང་ན། འོ་དེ་གི་བྱས་ཐབས་གི་ད་རྗེས་མ་དེ་ནི་གི་ག་ཚོད་མ་འདུས་པ་བྱུང་ནས་ད་69་ལོ་ལ་གི་ད་69་ལོ་ལ་གི་ད་ང་ཚོ་ནི་67་ཡིན་ས་གཅིག་ལ་གི་ནང་འཁྲུག་ཤོར་ནས་གི་ནང་འཁྲུག་ཤོར་ནས་ད་ནང་འཁྲུག་ཤོར་ཁྱེད་རང་བཤད་ཀྱི་ར། དེ་ནི་69་ལོ་ལ་གི་ཁེན་ཡེ་གི་ད་ནི་པ་ལ་མགོ་བཏགས་རོགས། འོ་མགོ་བཏགས་ནས་གི་ཁོ་རང་མི་གང་ག་གི་མགོ་བཏགས། ཡིན་ནི་གི་མི་དུམ་བུ་ཤོར་ལེ་ཚེ་དེ་ཉི་མ་གཅིག་ལ་ནེ་པ་ལི་མགོ་བཏགས། མགོ་བཏགས་འགྲོ་དུས་སྐབས་ད་ནེ་པ་ལི་ལ་གི་ད་ལོ་དྲུག་དྲུག་ལ་ཞིག་ཆེ་ཡོད་ཆུང་ཡོད་རྒྱུ་གང་ཡོད་ཟས་གང་ཡོད་གོ་ལག་ཆ་གང་ཡོད་དེ་ད་ཧ་གོ་གོ་ཤེས་ཡ་ར་ར་བ་དེ་རེད། འོ་ད་དེ་ནི་73་ལ་ལ་གི་ད་དྲུང་ཡིག་ལྷ་མོ་ཚེ་རིང་ད་ལྟའི་གླིང་ནས་འོང་ནི་གི་བལ་ཡུལ་ལ་ཟིན་འགྲོ་རེད། བལ་ཡུལ་ཟིན་འགྲོ་དུས་ཀྱི་བལ་ཡུལ་གྱི་དམག་མི་ཚོ་གི་ཅིག་ག་རེ་ཟེར་དགོས་རེད། བཞག་སྤྲད་ཅིག་སྤུལ་ཟེར་ཏེ་བཞག་སྤྲད་ཤི་ཡར་མ་ཞིག་སྐད་ཆ་སྙན་པོ་ཞིག་བལ་ཡུལ་ནས་སྤོག་ར་འོང་སོ་སོ་སྤོག་ར་ཟིན་རེད། སྤོག་ར་ཟིན། ད་སྤོག་ར་ཟིན་ཤ་མ་ཡར་མི་ཚོ་དེའི་མཉམ་པོ་ལ་གི་མི་མགོ་དྲུག་མི་མགོ་བདུན་བཞུགས་འགྲོ་རེད། མི་མགོ་བདུན་བཞུགས་འགྲོ་བའི་དེ་ག་རེ་ཟེར་དགོས་རེད། ད་རེས་ཁྱོན་པའི་གི་བྱ་བ་ངང་དྲུག་ཟེར་མཁན་དེ་རེད། ལེ་ཏ་ང་རག་རག་ཟེར་མཁན་དེ་རེད། ཆ་ཕྲེང་གི་བསྟན་འཛིན་འགྱུར་མེད་ཟེར་མཁན་དེ་རེད། དེར་སྐད་ཀྱི་ལུང་པད་ཀ་ཟེར་མཁན་དེ་རེད། ཤོ་རྡོ་བ་གི་བཀྲ་ཤིས་དོན་གྲུབ་ཟེར་མཁན་དེ་རེད། བཀྲ་ཤིས་དོན་ལྡན་ཟེར་མཁན་དེ་རེད། ལྷོ་རྫོང་གི་བསྟན་ག་རེ་ཟེར་དགོས་རེད། བསོད་ནམས་ཚེ་དབང་ཟེར་རེད། ཁོ་ཚོ་གཅིག་བཞུགས་འགྲོ་རེད། ཨ་ནི་ད་ལྟ་དེ་སྐབས་དེ་དུས་གློ་སྒྲིག་འཛུགས་ལ་ད་དམག་མི་ཁྱོན་བསྡོམས་ནས་ག་ཚོད་ཙམ་ཅིག་བྱུང་ཡོད་རེད། དམག་མི་ཁྱོན་བསྡོམས་ནས་ཀྱི་ད་དེ་ངས་ཁྱེད་ལ་མི་ཤེས་ལ་ཤེས་དོན་དག་སྒྲུབ་མཁན་ཞིག་རེད་ལུས་ཞུ། དང་པོ་ང་ཚོ་ནས་སླེབས་དུས་1500་རེད་ཡ། 1500་ཟེར་ཆོག་དེ་མ་དེ་ག་ཁྱོན་ནི་2000་ཟེར་གྱི་རེད། 2000་ཙམ། ཨོ། ད་ལྟའི་དམག་མི་གསར་པ་སླེབས་དུས་ཀྱི་རེད། ང་ཚོ་ཚོ་དམག་གི་ཇུས་གཏོགས་བྱས་ཡོད་མ་རེད། རུ་གཡོག་བྱུང་ན་དག་ཏུ་དག་ཡོད་གི་རེད། ཨོ་དེ་2000་ཟེར་གྱི་རེད། ཨོ་ད་དེ་རེད། ཨོ་དེའི་སྐབས་སུ་ལོ་གི་ད་དེའི་སྐབས་སུ་གི་ག་རེ་ཟེར། ང་ཚོ་ད་ལྟ་གོང་དུ་ཞུས་ཡ་དེ་ང་ཚོ་གོར་ཁ་གི་མ་དག་ནས་དེའི་སྐད་ཆ་ཞུ་གི་མ་གཏོགས་ཟེར་ལ་ཡལ་དེའི་སྐད་ཆ་དེ་ངས་ཞུ་གི་མེད་ད། ཨོ་དེའི་སྐབས་སུ་ལོ་གི་ཡ་དེ་དུས་སྐབས་དམག་མི་དེ་དུས་སྐབས་སུ་གི་ད་དེའི་སྐབས་1966་སྔོན་དེ་བ་ལས་ད། དེའི་སྔོན་ལ་འགན་འཁུར་ཐུབ་མཁན་བྱེད་ཐུབ་མཁན་གང་ག་ཁེན་ཡེ་ཁོ་རང་ར་བ། འོ་དེའི་སྐབས་སུ་གི་གནས་སྟངས་དེ་བཤད་ན་ད་ང་ཚོ་ད་ལྟ་གི་སྒྲིག་འཛུགས་ཀྱི་ཁོ་རང་ཞིག་བསམ་བློ་བཏང་ན་ངས་ནི་ངས་བསམ་ཚུལ་ཞིག་བཏང་འདུག་གང་ལ་གི་ད་ཡར་ནས་མར་ཅིག་ང་ཚོ་དགྲ་ལག་ལ་མི་མགོ་25་ཤོར་འདུག་འོ་དགྲ་ལག་ལ་མི་25་ཤོར་ཡོད་དེ་ཐད་གནས་གསུམ་ཡོད། ཕྱོགས་གཅིག་ནས་དགྲ་ལག་ཁོ་རང་རང་ལ་གི་ང་ཚོ་མི་མགོ་12་ཤོར་འདུག་ཕྱོགས་གཅིག་ནས་ང་ཚོ་ནས་ནང་འཁྲུག་ཤོར་བའི་སྐབས་སུ་མི་མགོ་དགུ་ཤོར་འདུག་ཕན་ཚུན་གཉིས་ཀྱི། ད་ཕན་ཚུན་གཉིས་ཀྱི་དོན་དག་སོ་སོ་མི་རང་ར་བ་མི་དགུ་ཤོར་འདུག་འོ། ད་དེ་ནས་ཁྱི་ཡི་ཁ་སོ་རེད། ཨང་དུས་ནས་གྲོངས་འདུག་ཨང་དུས་ཁོ་ཚོ་དཔོན་བཞི་ཤོར་འདུག་འོ་དེ་བཞིན་དུ་གི་མི་མགོ་25་དེ་ངའི་དྲན་གང་ལ་མི་མགོ་25་དེ་དེ་ནས་གྲོངས་ཤོར་འདུག་འོ། ད་དེ་ནས་དེ་ལ་གི་རྨས་མ་དྲུག་བྱུང་འདུག་རྨས་མ་དྲུག་བྱུང་སྟེ་རྨས་མ་གཅིག་བལ་ཡུལ་ནི་ཀོ་ཚོ་ནང་དུ་སྐབས་ནི་རུ་གི་གཉེན་ཡང་རྨས་རེད། གཉེན་ཡང་གཅིག་གི་ཡང་འདི་འགྲོ་དུས་རྨས་རེད། གཞན་དག་རྨས་མ་དེ་ང་ཚོ་རུ་རང་སྐབས་སུ་རྒྱ་མིར་འཛིང་ནི་གི་རྨས་མ་རང་ཤོར་རེད། འོ་དེའི་སྐོར་དེ་ཅིག་ངས་དྲན་པ་ལ་དེ་ག་གྲོངས་ཡ་གྲོངས་མི་འདུག་འོ་དེ་ཞུ་ཡ་ཅིག་ཡིན། ད་ལྟ་དེ་བཀྲ་ཤིས་དོན་གྲུབ་ཟེར་གི་འདུག་དེ་ལ་རྒན་ཅིག་འདུག་བ། འོ་ཡོད་ཡོད། འོ་ཁོ་རང་སྔོན་མ་ཁོ་ལོ་ར་ཌོ་ལ་དམག་སྦྱོང་བྱས་བྱས་ཨ་ནི་ཕ་གི་ལ་ཕྱིན་བྱས་རྒན་ལགས་དགེ་རྒན་བྱས་སྦྱོང་བརྡར་གི་སློབ་གཉེར་ཟེར་རེད་འདུག་ཁོ་དྲན་གི་འདུག་སྐབས་དེ་དུས། དྲན་གི་འདུག་ཁོ་སྦྱོང་བརྡར་འོ་རེད། ཁོ་ཚོ་ཁྲིད་མེད། ཁོ་ཚོ་དགེ་རྒན་ངའི་སྐབས་སུ་དགེ་རྒན་26་ཟེར་རེད། གཞན་མ་ཚོ་དགེ་རྒན་30་ཟེར་རེད་འདུག་དགེ་རྒན་30་ཟེར་རེད། ན་ནིང་དྲུང་ཡིག་ལྷ་མོ་ཚེ་རིང་གི་བུ་དེ་གི་འབྲེལ་བ་འབྲེལ་ལན་ཞིག་འདུག་དེ་འབྲེལ་བ་འབྲེལ་ལན་ནང་ཉན་དེ་འདུག་ག་དགེ་རྒན་30་ཟེར་ཞིག་མཐོང་སོང་། ངས་དེ་ཧ་མི་གོ། ངས་མགོ་ཤེས་ཀྱི་མེད། དགེ་རྒན་26་ཡོད་རེད། དགེ་རྒན་26་ནང་དེ་གཅིག་དེ་རེད་དེ། འོ་དེ་དེ་འདུག་དེ་མ་གཏོགས་དགེ་རྒན་གང་གྲོངས་ཚར་རེད་ད། འོ་དགེ་རྒན་26་གཅིག་དེ་རེད། འོ་ལྷག་དེ། ད་ཁྱེད་ཀྱིས་ད་ལྟ་འདི་ནས་ཕར་ཅིག་ལྟ་དུས། བོད་པ་ཚོ་གི་མི་རིགས་རྒན་པ་དེ་ཚོ་གི་དམག་ནང་ཞུགས། བོད་པའི་ རྩ་དོན་ལ་ཅིག་འཐབ་རྒོལ་ཞུ་འབོད་བྱས་པ་དེ་ཚོ་ལ་ཅིག་ཡི་རང་དང་བསྔགས་བརྗོད་དེ་འདྲ་བྱེད་ཀྱི་ཡོད་རེད། ཁྱེད་ཀྱིས་གཟིགས་པ་ཡིན་ན་ཅིག་ང་ཚོ་གི་བསླབ་བྱ་ལེན་ཡ་འདྲ་བོ་ཅིག་ག་རེ་ཡོད་རེད། བོད་པའི་སྤྱི་ཚོགས་ལ་ད་མ་འོངས་པའི་རྩ་དོན་འཐབ་འགྲུབ་ཡ་གི་ཆེད་དུ་བསླབ་བྱ་ལེན་ཡ་འདྲ་བོ་ག་རེ་ཡོད་ན། ད་བསླབ་བྱ་ལེན་ཟེར་ན་ཁྱེད་རང་ཚོ་དངོས་གནས་ཀྱི་དངོས་གནས་དྲང་གནས་ཀྱི་ད་མི་རྒན་རབས་ཚོ་གི་དེ་དུས་གང་ལ་སློབ་སྦྱོང་ཡོད་མ་རེད། ཤེས་བྱ་ཡོད་མ་རེད། ཡིན་ན་སེམས་ཤུགས་ཆེ་ཏེ་ཡོན་ཏན་གྱི་སེམས་ཤུགས་ཆེ་ཏེ་ལྷག་བསམ་སྒོ་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། 59ལོ་ལ་དམག་སྒར་བཙུགས་འདུག་བཙུགས་དགོས་འདུག་ཟེར་ཡས་ཀྱི་མི་ཞིག་གི་གྲོས་ཁ་ཞིག་ནས་བཙུགས་ངོ་ལ་གི་ལོ་རྒྱུས་བཟོ་འདྲ་བོ་རེད་བ། དེ་ལ་བརྟེན་པ་ཞིག་གིས་ད་ད་ལྟ་གི་སྔོན་མ་གི་ལོ་སྒྲིག་འཛུགས་ནང་ལ་གི་མི་མགོ་2000འོ་ན་འདྲ་འདུག 1500འདྲ་འདུག་དེ་ཁྱེད་ནང་ནས་གི་ད་ག་རེ་ཟེར་དགོས། མང་ཆེ་བ་དེ་ལྟར་གྲོངས་ཚར་ཡོད་མ་རེད། ད་དེ་སྐད་ཀྱི་ག་སོ་ཁོ་ར་ཞིག་ཁོ་སོ་ཕ་ཡུལ་བུ་འཛིན་འདྲ་བོ་དེ་ད་དངོས་གནས་དྲང་གནས་ཀྱི་དངོས་ཅིག་ཆོས་སྲིད་གཉིས་ཀྱི་ཐད་ནས་ཕ་ཡུལ་བུ་འཛིན་ག་རེ་གནང་ན་དེ་ད་རྣམ་པ་ཚོ་གི་རེད་བ། ད་རྣམ་པ་ཚོའི་ངོས་ནས་ཀྱི་ད་ངེད་ཚོ་གི་ཤེས་བྱའི་ཡོན་ཏན་མེད་ཉམས་མྱོང་མེད་གསུངས་དུས་ཀྱི་ད་དེ་བྱེད་དགོས་རེད་ནི་བྱེད་དགོས་རེད་ཟེར་ནས་བཤད་དགོས་ན་ཞུ་ཤེས་ཡ་མི་འདུག་བ། ཡིན་ན་ཁྱེད་རང་ཚོའི་ངོས་ནས་ད་ལྟ་ད་ཅིག་གཞུང་ངོས་ནས་མཛད་པ་འཕྲིན་ལས་འདྲ་འདུག་ཁྱེད་རང་ཚོ་གི་ཅིག་ག་རེ་ཡིན་ན་འདྲ་འདུག་ད་ལྟ་རྩ་བའི་དུས་ཚོད་ཅིག་དངོས་གནས་དྲང་གནས་རྙོག་པ་སྟེང་ལ་གོ་ལོག་སྟོབས་ནག་ཚེ་འགྲོ་ན་དེ་དེ་མ་བྱས་ནས་ཀྱི་དུས་ཚོད་སུ་དྲན་གསོ་བྱེད་པ་དང་དེའི་གི་ག་རེ་ཟེར་དགོས་སྦྱོང་བརྡར་ག་འདྲ་བྱེད་དེ་དེའི་གནས་སྟངས་ག་འདྲ་བྱེད་ཟེར་གི་ཞུ་ངོས་དེ་ལ་གི་གསུང་ངོས་དེ་ལ་གི་དེའི་ཕྱོགས་བྱས་ནས་ག་རེ་ཟེར་དགོས་ལ་གཉིས་ནས་བྱས་པ་ནི་དེའི་བཀའ་མོལ་དེ་གནང་བ་གི་དགོངས་པ་དེ་བཞེས་པ་གནང་ཡས་གནང་བ་གཞིར་བཟུང་གི་རྣམ་པ་ཚོ་གི་ཅིག་དངོས་གནས་དྲང་གནས་ཅིག་ད་འདྲ་ལས་གནང་གི་མ་འདྲ་ཅིག་གནང་ཡས་པའི་གི་ཡིད་ཆེས་བྱེད་ཡོད། ཕ་ཡུལ་གློ་སྨོན་ཐང་དུ་ཆགས་པའི་དྲག་པོ་རྒྱ་དམག་གི་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་གཞིས་ཆགས་ས་སྐལ་བཟང་སྦུག་ལ་ཡོད་པའི་བོད་པ་གི་དམག་མི་ཚོའི་གཟུགས་པོ་སྟོབས་ཆེན་པོ་དང་ཉམས་ལ་བལྟས་ན་ཧ་ཅང་ཞེད་སྣང་སྐྱེ་ས་ཞིག་ཆགས་ཀྱི་འདུག་ནའང་ཁོང་ཚོས་ཉེ་འཁོར་གྱི་ཡུལ་མི་དང་འཆམ་མཐུན་ཉེ་པོ་ཡོད་པའི་ཁར་ཆོད་སེམས་ཡང་ཆེན་པོ་འདུག་ཅེས་ཁོང་ཚོ་དང་འབྲེལ་འདྲིས་ཆེ་བོ་གི་ས་གནས་ཀྱི་ཡུལ་མི་བླ་མ་པད་མ་བསྟན་འཛིན་ལགས་ཀྱིས་ལོ་རྒྱུས་དྲན་གསོ་གནང་འདུག། གཡུང་དྲུང་གོང་མ་ཡིན་ཟེར་ཡོང་། ཁྲི་འདུ་གོང་མ་ཡིན་ཟེར་ཡོང་། འདི་ནི་སྐུ་ཚབ་དེ་སྔ་བཞུགས་ས་ནི་དབུ་རུ་སྒང་ལ་རེད། ལགས་སོ། འོ་དེ་རེད། རྒན་ཁྱེད་ཀྱི་བླ་མ་ཁྱེད་ཀྱི་མཚན་ག་རེ་རེད། ང་ཡི་པད་མ་བསྟན་འཛིན། པད་མ་བསྟན་འཛིན། པད་མ་བསྟན། ལགས་སོ། ཨ་ནི་འདི་ནང་གི་ལྟ་རྟོག་དང་དོ་དམ་དེ་འགན་རང་གིས་གནང་གི་ཡོད་རེད་པས་དགོན་པ་དེ་གི། གྲྭ་པ་མང་པོ་ཡོད་རེད་ན། ལགས་སོ། ཁོང་སློབ་དཔོན་ཅི་ཡི་གེ་ཡིན་ན། ལགས་སོ། རྩ་བ་བླ་མ་མཆོག་ར། ལགས་སོ། ཁྱེད་ཀྱི་བོད་སྐད་ཁྱེད་སྤྱིར་བཏང་ད་ལྟ་བལ་ཡུལ་གྱི་ཡུལ་མི་རེད་བ། ཁྱེད་བོད་སྐད་ཡག་པོ་བརྗོད་ཀྱི་འདུག་བ། འདི་ག་འདྲ་ཤེས་རེད་བོད་སྐད་ཁྱེད་བཏང་སྟེ། ང་ད་བོད་སྐད་བསླབ་ཀྱི་མེད་ལ་ཙག་ཙག་ནས་ཤེས་དགོས་སོང་། ཡིན་ན་དེ་གཞུག་ལ་ཁམས་པ་སོགས་སྐད་ས་བུ་ཟིག་ལ་མང་པོ་བསྡད་སོང་། ཁམས་པ་ཟེར་ཏེ་ད་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས། དེ་ནི་འོ་དེ་ལ་ང་པ་ཕ་གི་ཞིང་ཁ་ར་ཡོད་སོང་། ཞིང་ཁ་མང་དེ་ནི་ར་གྲངས་ཡོད་སོང་། ར་དབྱར་ཁ་ལ་ཟླ་བ་གསུམ་བཞི་འོ་དེ་སྐད་ས་བུ་ལ་བཞག་གི་རེད། དེ་ནི་ང་དབྱར་ཁ་ལ་དེ་ནི་འོ་དེ་ལ་འགྲོ་དེ་ཟླ་བ་གཉིས་གསུམ་དེ་རེད། དེ་ནི་དེར་ཁམས་པ་མང་པོ་ཡོད། དེ་ཧ་ཚོ་ལ་དེ་ནི་ལབ་ར་བྱས་ཙག་ཙག་ཅིག་ཤེས་རེད། ལགས་སོ་ལགས། ཁོ་ཚོ་གི་ཅིག་བལ་ཡུལ་སྐད་ཤེས་ཀྱི་རེད་པས། ཁམས་པ་དེ་ཚོ་གི་ད་ཁམས་པ་ཟེར་ན་བསྟན་སྲུང་དང་བླངས་དམག་རེད་དེ་ཡོད་རེད། ཁོ་ཚོ་གི་བལ་ཡུལ་སྐད་ཤེས་ཀྱི་མ་རེད་པས། ཁྱེད་ལ་བོད་སྐད་བརྗོད་ཀྱི་རེད་པས། ཙག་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 ཙག། བོད་སྐད་ཐོག་ནས་བཤད་ཀྱི་རེད་པས། ལགས་སོ་ལགས་སོ། ཡ་ཡ། ཁོ་མི་ངོ་ཤེས་མང་པོ་ཡོད་ཟེར། ཁོ་མིང་གོ་ང་ཡི་མ་དེ་ཁོ་ཡ་མིང་། དེ་ནི་མིང་གོ་མ་ཤེས་ཁོ། ལགས་སོ་ལགས་སོ་ལགས་སོ། དེ་ནི། ག་ལ་སྐྱེ་རུང་ཡོད་རེད། ཨ་ནི་ཁོ་ཚོ་སྤྱིར་བཏང་མི་ག་འདྲ་འདྲ་པོ་ཅིག་ཡོད་རེད། མི་ཁ་སྐད་ཆ་ཕར་འབྲེལ་བ་བྱེད་བདེ་པོ་ཡོད་རེད་པས། ག་འདྲ་འདུག་བོད་སྐད་ཐོག་ནས། མི་ད་ཡག་པོ་རེད་ཡིན་གི་ནི། ལགས་སོ། ཁོང་སྐད་ཅིག་པའི་གྱོང་ང་མ་ནི། གཟུགས་ཆེ་བ་བྱས། གཟུགས་པོ་ཆེན་པོ་བྱས། སྐད་ཆེ་བ་བྱས། འོ་དེ་ནི་སྔོན་མ་སྔོན་མ་འོང་ག་ལ་དེ་རུ་མི་ག་ཁོང་ཀྱང་མཐོང་ན་སྐྲག་གི་ཅོག་རེ་བྱས། ཞེད་སྣང་དེ་སྤྲད་ཀྱི་རེད། ད་གིན་ལབ་གི་སུ་དང་ཁོང་ཀྱང་ཨུ་རུ། དེ་གའི་གང་ལ་ནི་གང་ཡང་མེད། ཧ་ཚོ་གྱུར་ན་ནི་གྲི་དེ་ནས་རུ་ང་གི་དེ་ནི་ཕྱུ་པ་གོན་ནི་དེ་ནི་དེ་བཏགས། དེ་ནི་གྲི་དེ་ནི་རུ་ང་གི་དེ་རུ་བཏགས། དེ་ནི་ཅིག་དེ་རུ་བཏགས། འོ་དེ་བྱས་ནས་ད་གྲི་གཉིས་ཙི་བཏགས་གི་རེད། ཆེན་པོ་ཅིག་བྱས། ཨ་ནི་ཆུང་ཆུང་བྱས། ཕྱུ་པ་གོན་བྱས་ཏེ་སྟོབས་ཆེན་པོ་བྱས། ཨ་ནི་ཡུལ་མི་གི་དེ་ཞེད་སྣང་བྱེད་གི་རེད། དེ་ནི་ཁོང་གི་སྐད་ཡག་པོ་བྱས་ཏེ་ཧ་མ་གོ་ནས་དེ་ནི་བྱས་རེད། དེ་ནི། ཡ་ཡ་ཡ། དེ་ནི། རྒན་དབང་འདུས་ཟེར་གི་ཁོང་མི་ཆེན་མོ་སྐད་ཆ་ལོ། མ་ཤི་དབང་འདུས་ཟེར་གི། དེ་ནི་སྐལ་བཟང་བུ་ནི་ཉར་ཕྱི་མི་ཡར་ལ་སྤང་ལ་ང་སླེབས་ནི་མ་ལེ། ཨམ་ཆི་ལ་གོ་གི་མེད་ན་བསྟན་རྒྱལ་བུ་ཡོད་ཟེར་ནས། འོ་དེ་ཁ་མོ་ཟེར། འོ་དེ་ལ་དེ་ཡོད་ནི་སྐལ་བཟང་བུ་ལ་ཟེར་ནས། དེ་ནི་སྐལ་བཟང་བུ་ནི་འོ་དེ་བསྟན་རྒྱལ་བུ་ལ་རྒན་དབང་འདུས་ཟེར་གི་དེ་ནི་འོ་དེ་བསྟན་རྒྱལ་བུ་ལ་འགྲོ་གི་ག་ལ་ནི། ཁོ་མོ་ལ་དེ་དམག་དཔོན་ཚོ་གནས་དགོས་ཟེར་ན། མི་དགུ་བཅུ་ དེ་ནས་མེ་མདའ་ཁུར་ཏེ་རྒྱུག་གི་རེད་ཁོང་། དེ་ནས་སྐད་ས་སྦུག་ནས་དཔའ་མདའ་སྦུག་ཞིག་ལ་འགྲོ་ག་ལ་སྔོན་མ་བཞི་ལྔ་དེ་ནས་མེ་མདའ་ཁུར་ལྟ་བཞིན། གཞུག་ལ་མི་བཞི་ལྔ་ཅིག་ལྟ་བཞིན་དུ་མེ་མདའ་ཁུར་ཏེ་དེ་ནས་དེ་མི་ཆེན་མོ་གི་དེ་ནས་དགུང་ལ་ལྟ་བཞིན་དུ་དེ་ནས་དེ་ག་མཐོང་། ལགས་སོ་ལགས་སོ། ཨ་ནི་ཁོ་ཚོ་ལ་རྟ་མང་པོ་ཡོད་རེད་པས། ཁྱེད་གསུང་དུས་རྒན་དབང་ད་ལྟ་དབང་འདུས་དེ་ཡར་མར་ཕེབས་དུས་སྐབས་སུ་མདུན་དང་རྒྱབ་ལོགས་ལ་རྟ་མང་པོ་ཞོན་བྱས་ནས་ཁོ་ཕེབས་བསུ་ཟེར་ན་རེད། ཁོ་ཡར་མར་ཅིག་རྟ་ལ་མ་ནི་མང་པོ་རྒྱུག་མེད། ཁོ་མི་ཆེན་མོ་རེད། ལགས་སོ་ལགས་སོ། རྟ་ལ་བྱོན་ནས། ལགས་སོ་ལགས་སོ། རྒན་ཁྱོད་ཀྱིས་ཁ་ལག་སྐྱེལ་འགྲོ་ནི་ཡོད་ཁོ་ཚོ་ལ་ཁ་ལག་ཁ་ལག་ནི་ཟ་མ། སྐྱེལ་མ་རེད། ང་དེ་ར་གྲངས་ལ་ནི་ར་ཆ་གི་དུ་ཡོད་རེད་ལ། ཁོ་ལ་ཚོ་གི་ང་ཟ་རེད། ནམ་ནམ་ཁོང་ནང་ལ་འགྲོ་ན་ཇ་ར་སྟེར་ཇ་ར་འཐུང་། ཨ་ལེ། ཁྱོད་སྐལ་བཟང་ཀེམ་པུ་གི་ད་ལྟ་ཁོ་རང་ཚོ་གི་དམག་སྒར་ཡོད་ས་ནང་ལོགས་རང་འགྲོ་མྱོང་ངས། འགྲོ་མྱོང་། ང་འགྲོ་མྱོང་། དེ་ནས་ཕོ་ཁང་ཟེར་བ་ཁོང་དུ་རུ་ངའི་ཁང་པ་རག་ལ་ཚོ་ཡོད་སོང་། འོ་དེ་ལ་ང་ཉི་མ་གང་དེ་ཁང་པ་དེ་དེ་ལ་གཉིས་གསུམ་དེ་ག་རེད། ཁོང་ནས་ཕོ་གི་དེ་ནས་ཡར་བསྐུར་གི་རེད་སྐལ་བཟང་བུ་ལ། དེ་ནས་ང་ཁང་པ་དེ་ནས་འོ་དེ་ལ་ཚོ་གི་ཁང་པ་ཆེན་མོ་ཅིག་ཡོད་དུ་རུ། ཡུལ་གྱི་མི་ཚོས་འོ་དེ་ལ་ཕོ་ཁང་ཟེར་ཏེ་བཞག་རེད། དེ་ན་དེ་རྩམ་པ་སོགས་འབྲས་སོགས་དེ་ནི་གང་དེ་གང་པོ་དེ་ལ་སོགས་དེ་ནི་ཡང་བསྐུར་གི་རེད། འོ་དེ་ལ་ང་ལས་ཀ་མེད། ཉི་མ་གྲངས་དེ་ལ་དེ་ལ་འགྲོ་གི་རེད། ས་ཆ་དེ་ག་པ་དེ་ལ་རེད་པས། ད་ལྟ་དེ་གསོན་སྦུག་ས་ཆ་གོང་དུ་ག་པ་རེད། གསོན་སྦུག་ས་ཆ་དེ་ནི་ཡར་ཁོང་འགྲོ་གི་ཡོད་རེད། ལགས་སོ་ལགས་སོ་ལགས་སོ། དེ་ཡུལ་ལ་སུམ་པ་ག་ར་རྫོང་ཟེར་གི་རེད། ལགས་སོ། དེ་དུས་མི་ཚང་མ་ཡར་མར་མོ་ཊ་ཡོད་མ་རེད་བ། གོམ་པ་རྒྱབ་འགྲོ་གི་རེད། དེ་རུ་མོ་ཊ་ཡོད་མ་རེད། ལགས་སོ། གོམ་པ་རྒྱབ་འགྲོ་གི་གོམ་པ་རྒྱབ་ནས། དེ་སྐལ་བཟང་བུ་ལ་ནི་རྟ་ཡི་ཁོང་ཀྱང་ནི་རྟ་ཡི་གི་སོན་རྟ་ཞོན་ཏེ་འགྲོ་ཡིན། ནི་རྐང་ཐང་འགྲོ་གི་ཡིན་སྐལ་བཟང་བུ་ལ། ཨ་ལེ་ལེ་ལེ། ཁྱེད་རྐང་ཐང་འགྲོ་གི་ཡོད། ཁོང་ཚོ་རྟ་ཞོན་འགྲོ་གི་རེད། ཁོང་ཚོ་ལ་རྟ་མང་པོ་ཡོད་རེད་པས། ཨ་ནི་ཁོང་ཚོ་ལ་གཞན་པ་ག་རེ་ཡོད་རེད། མེ་མདའ་མང་པོ་འཁྱེར་ཡོད་རེད། མེ་མདའ་རྫིག་པོ་དེ་འདྲ་ཡོད་རེད་པས། ཡོད་པའི་ཚོད་འདུག་ཨ་ལེ་ལེ། ཁོང་འོ་དེ་གཞན་ནི་མཐོང་གི་མི་འདུག་ཁོང་མི་ཆེན་མོ་ཁོང་ཡ་དེ་དེ་སྐད་ལ་འོང་ན་ནི་ཡང་མཐོང་གི་མི་འདུག་འོ་དེ་སྐལ་བཟང་བུ་ནི་ཏང་གི་བུ་ལ་འགྲོ་ག་ན་འོ་དེ་མཐོང་སོང་། ལགས་སོ་ལགས་སོ། གཞུག་ལ་ནི་གང་བྱུང་གང་བྱུང་ཁམས་པ་རང་རང་ངེས་པ་ལས་རེད་ཅི་བི་དེ་བྱུང་སོང་དེ་ནི། ཁ་མ་གང་མ་འགྲོ་སོང་། དེ་ད་ལྟ་དེ་ནི་ནེ་པ་ལི་གི་ཀེམ་ཡོད་པ་རེད། ནེ་པ་ལི་དམག་མི་གི་ད་ས་ཆ་དེ་བཟུང་ནས་བསྡད་ཡོད་རེད། དེ་ཡོད་རེད། འོ་ཁ་མ་ཡ་གི་དེ་ལ་ཁ་མ་ཁང་པ་ཆེན་མོ་ཆེན་མོ་རྒྱབ་ཡོད་རེད། འོ་དེ་གང་པོ་ནི་དེ་གསུམ་པོ་གི་ཡུལ་གི་ཞིང་ཁ་གང་པོ་དེ་ད་ལྟ་ནེ་པ་ལི་གི་དམག་མི་གི་ཟིན་བཞིན་པ་རེད། ལགས་སོ་ལགས་སོ། ཡ་ཡ་ཡ། ཨ་ནི་ཕ་གི་ས་རྒྱ་ཆེན་པོ་ཡོད་རེད་པ། ཁང་པ་སྐལ་བཟང་ཀེམ་ཟེར་དེ་ས་རྒྱ་ཆེན་པོ་རེད་པས། ཆེན་པོ་ཨ་རང་ཆེན་པོ་ཡོད། སེམས་སྐྱིད་པོ་ཡོད་རེད་ས་ཆ། ས་ཆ་སྐྱིད་པོ་ཡོད། དེ་རུ་རླུང་མ་ཆེན་པོ་འདུག་ཨ། འོ་དེ་ལ་དེ་རིང་རླུང་མ་བྱུང་མེད། རླུང་མ་འོང་ནི་འོང་རེད། ཆུང་ཆུང་མ་ནི་དེ་རིང་ཆེན་པོ་བརྒྱབ་མེད། ཨ་ལས་གང་ཡིན་ཟེར་ན་རི་གིས་མཐའ་བསྐོར་བཞག་རེད་བ། ཨ་ནི་རླུང་ཆེན་པོ་བརྒྱབ་པ་ཡིན་ནའི་ཕ་གི་ལ་རླུང་ཞེ་དྲག་ཡོད་མ་རེད། ད་ལྟ་དེ་ལ་རླུང་ཆེན་པོ་ཞིག་འདུག་ཁང་པ་ནི་མེད་དེ་ར་གྲོང་གི་འདི་རྫིའུ་དེ་གའི་ཆུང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 ་མ་ན་ར་གྲོང་མ་ན་བཞམས་ཡོད་རེད། གཞུག་ལ་ཁང་པ་རྒྱག་དེ་དེ་ཁོང་རྒྱག་ནི་ཁང་པ་ཆེན་མོ་ཆེན་མོ་རྒྱག་ར་མང་པོ་བརྒྱབ་སོང་། ཨ་ལེ་ལེ་ལེ། དེ་ནས། ཁོང་ཚོ་ཁང་པ་ཁོང་ཚོ་ཡོད་དུས་ཀྱི་སྐབས་སུ་ཁོ་རང་ཚོ་ཁང་པ་ཆེན་པོ་བརྒྱབ་རེད་པས། ཨ་ལེ་ལེ། དང་པོ་ཡིན་དུས་ག་འདྲ་ཟེར་ནས་བསྡད་རེད། དང་པོ་ག་ནས་བྱས་ནས་དེ་ཁོང་ཧ་གོ་ཡོད་ནས་ཁོང་དེར་བསྡད་འདུག་དེ་ནས་གཞུག་ལ་ནས་ཧ་ཚོར་ཚོར་ངོ་ཤེས་བྱུང་། དེ་ནས་ཞིང་ཁ་གང་པོ་ནས་ཉིད་ལ་སྤྲད་ན་དེ་ནས་ཨ་ལེ་ཆེ་ཆེ་སྤྲད་ཡོད་ནས་རེད། དེ་ནས་ཞིང་ཁ་གང་པོ་ཁོང་སྤྲད་དེ་དེ་ནས་ཞིང་ཁ་མང་ཡོད་ན་ཨ་ལེ་མང་པོ། ཆུང་ཉུང་ཡོད་ན་ཨ་ལེ་ཉུང་ཡོད་བྱས་ཏེ་དེ་ནས་དེ་ད་ཨ་ལ་མང་པོ་ཞིག་གཞུག་ལ་ནས་ཁ་མ་ཡང་མ་འགྲོ་སོང་། དེ་དམག་མི་ནེ་པ་ལི་གི་དམག་མི་དེ་སོང་། དེ་ནི་ག་མེད་རེད། ད་དམག་མི་གི་ཁོང་ལ་དེ་ཁོང་ཚོ་ད་ལྟ་འདི་ལ་གཙོ་བོ་ག་རེ་བྱས་ནས་བསྡད་བསྡད་ཡོད་པ་ཡུལ་མི་གི་ཧ་གོ་གི་རེད་པས། ཕ་གི་ཁང་པ་གླས་ཡོད་པ་ཧ་གོ། ཕ་གི་བསྡད་ཀྱི་ཡོད་པ་ཧ་གོ་མ་གཏོགས་གཞན་པ་ཁོ་རང་ཚོ་ག་རེ་བྱེད་ཀྱི་ཡོད་མེད་དམིགས་ཡུལ་ག་རེ་ཡིན་མིན་ཧ་གོ་གི་ཡོད་རེད། ག་ཧ་གོ་གི་མ་རེད། ག་ནས་བྱས་ཏེ་བསྡད་ཡོད་ནི་ད་མང་ཤོས་དེ་དེ་དུ་ཁང་པ་མང་པོ་ཆེ་ཆེ་གི་མང་པོ་རྒྱག་གི་རེད། དེ་ནི་འདུག་ད་ལྟ་རྒན་རང་ཚོ་གང་འགྲོ་ཆོག་གི་རེད། ཕ་གི་ལ་སྐལ་བཟང་ཀེམ་ལ་འགྲོ་ཆོག་གི་རེད་ད་ལྟ། འགྲོ། ང་ཁ་མ་འགྲོ་དེ་ང་སྐྱབས་གཉིས་འགྲོ་སོང་འགྲོ་ནས་སྐྱབས་གཉིས་ལ་འདི་ནི་ང་འདི་ང་ལ་རྟ་ཅིག་ཡོད་སོང་། རྟ་གོ་པང་ལ་བཏང་སྟེ་གཏོར། དེ་ནི་པང་ལ་མ་ཉན་ཁོང་གཞན་དག་ཡ་བཙང་སྟེ་ནི་སྐལ་བཟང་བུ་ལ་དེ་ལ་ འགྲོ་མ་བཅུག་དེ་ནས་ང་ལྕེབ་གཉིས་འགྲོ་སོང་། སྔོན་མ་སྤང་ལ་དེ་གང་ལ་ང་རྒྱུག་ཐུབ་རེད། ནས་སྤང་ལ་དེ་སྟབས་མ་བདེ་དེ་ནི་མ་ལ་འོང་དེ་དེ་ནི་ང་ལ་སྤང་ནས་མ་ནགས་ལ་འོང་དེ་དེ་ནི་ཁོང་དམག་མི་ཡོད་དེ་གི་དེ་ལ་དམག་མི་བཞི་ལྔ་ཞིག་དེ་འདུག་ཁྱེད་ག་འགྲོ་གི་ཡིན། ང་ཡུལ་ལ་འགྲོ་གི་ཡིན་ཟེར་ནས་འགྲོ་ཆོག་མེད་ཟེར་འདུག་འོ་མ་ལ། དེ་འགྲོ་ཆོག་མེད་ཟེར་ནས། ག་རེ་ངས་སྔོན་མ་དེ་ས་ཆ་གང་བོ་ཉིན་རེ་འགྲོ་མ་ཆོག་ཆོག་ག་ཡོད་རེད་ཟེར་ནས། ཞིན་དེ་འདྲ་འགྲོ་ཆོག་མེད་བཏང་གི་མི་འདུག་ཞུ་ལ་ཅི་ནི་ཁོང་དམག་མི་ཆེན་མོ་ཞིག་ང་ངོ་ཤེས་ཀྱི་ཡོད་སོང་ཡ། ངོ་ཤེས་ནས་འོ་ཁོང་དེ་རུ་ཡོད་རེད་ཟེར་ཏེ་ཁོང་མིང་བཏགས་སོང་། དེ་ནི་ཡོད་རེད་ཟེར་ཏེ། འོ་དེ་ང་ཁོང་ཐུག་ལ་འགྲོ་ཡིན་ཟེར་ལབ་སོང་། དེ་ནས་འོ་ན་འགྲོ་འགྲོ་འགྲོ་ནས་བཏང་འདུག་དེ་ནས་འོང་དུས་ཁོང་སྐྱབས་མགོན་ལ་དམག་མི་དེ་གའི་འོ་དེ་ལ་འོང་དུས་དེ་ནས་འོ་དེ་ངོ་ཤེས་ཀྱི་ཆེན་མོ་ཞིག་ཡོད་ན་ཁོང་མཐོང་དེ་ལམ་སང་ངོ་ཤེས་རེད། དེ་ནས་ཕི་ཏ་ལ་ཉི་མ་ལ་དེ་གའི་ཀུ་ཤི་ར་ཁྱེར་འདུག་དེ་ནས་དེ་ལ་བཞུགས་བཞུགས་ཟེར་ལབ་འདུག་དེ་ནས་ཁོང་དམག་མི་གཞན་དག་ལ་ཇ་ཁུ་ལི་ཟེར་དེ་ནས་ཇ་རག་ཐུག་ནས་དེ་ནས་ང་ནང་ང་དེ། དེ་ཐ་མ་ཐ་མ་ད་ཁོང་ཚོ་ཕ་གི་ལ་བསྡད། ཨ་ནི་ད་ཐ་མ་ཐ་མ་ཁོང་ཚོ་གི་དེ་སྒོ་བརྒྱབ། ཨ་ནི་ཕར་ཚུར་འགྲོ་ཤར་བ་དེ་རྐྱེན་ཡིན་ད་རྒྱུ་རྐྱེན་ག་འདྲའི་ཐོག་ནས་འགྲོ་དགོས་ཁེལ་ཡིན་ན། དེ་ག་ནས་ཅི་བྱས་པ་ཡིན་ན་ཁོང་ག་ནས་ཞུ་ན་ག་ཡིན། ཧ་གོ་མ་སོང་། ཧ་གོ་མ་སོང་། ལགས་སོ་ལགས་སོ། ལགས་སོ་ལགས་སོ། ཡ་ཡ་ནི་འདུག་སོ། ཐུགས་རྗེ་ཆེ། ལགས་སོ། ད་ལྟ་ན་ང་ཚོའི་གང་ལ་བླ་མ་དེ་གིས་གསུང་ཡ་བཤད་པ་ཡིན་ན་སྐབས་དེ་དུས་ཀྱི་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་འཇབ་དམག་དེ་ཚོ་ས་ཆ་དེ་ལ་མར་ཡོང་གི་ཡོད་པ་དང་། དེ་ལ་མར་ཡོང་གི་ཡོད་པ་མ་ཚད་ཁོ་རང་ཚོ་གི་ད་ལྟ་སྒང་ཟེར་དུས་མཛོད་འདྲ་པོ་འབྲུ་མཛོད་དེ་འདྲ་དེ་ལ་ཡོད་པ། ཨ་ནི་དེ་ལ་རྩམ་པ་དེ་འདྲ་འཐག་ནས་ཡར་འཁུར་འགྲོ་གི་ཡོད་པ། ཟས་བཅད་དེ་འདྲའི་རིགས་མང་པོ་ཡར་འཁུར་འགྲོ་གི་ཡོད་པ། ཡུལ་མི་དང་མཐུན་པོ་ཡོད་པ། ཅིག་འབྲེལ་བ་ཤུགས་ཆེན་པོ་ཡོད་པ་དེ་འདྲ་ལ་སོགས་པ་གསུངས་སོང་། ས་ཆ་དེ་ལ་མིང་ག་རེ་རེད་དེ་ཅི་གསུངས། ད་ད་ལྟ་ང་ཚོ་དེ་ས་ཆ་སླེབས་པ་དེ་གྲོང་གསེབ་མཐོང་དེ་དེ་ས་ཆ་དེ་གྲོང་གསེབ་མཐོང་དེ་དེ་ས་ཆ་དེ་གྲོང་ཚོ་དེ་མིང་ལ་ཡ་གསོན་པོ་ཟེར་གྱི་ཡོད་རེད་ལ། ད་གསོན་པོ་ཟེར་དེ་ད་ལྟ་སྔོན་མ་གློ་སྒྲིག་བསྟན་སྲུང་དང་བླངས་དམག་སྒར་གྱི་ད་ཁོ་རང་ཚོ་ཆགས་ས་དེ་འདི་ལུང་པ་གི་སྦུག་ལ་ཡ། ཨ་ནི་ཁོ་རང་ཚོ་གི་གསོན་པོ་སྦུག་ཟེར། ང་ཚོ་བསྟན་སྲུང་དང་བླངས་དམག་མི་གི་དེ་གི་ཆགས་ས་དེ་ལ་སྐལ་བཟང་སྦུག་ཟེར་གྱི་འདུག་བ་ལ། དེ་ལ་དུ་འདི་ཁོ་རང་ཚོ་གི་རུཊ་ཅིག་འཁེལ་གྱི་ཡོད་ས་རེད། ལམ་ཁ་ཅིག་ལམ་ཁ་ཅིག་ལ་འོང་། ད་ལྟ་བསྟན་སྲུང་དང་བླངས་དམག་སྒར་འགྲོ་ལམ་གྱི་ལམ་ཁ་དེ་ངོ་མ་དེ་འདི་ཅིག་འཁེལ་གྱི་ཡོད་ས་རེད་ལ། ལགས་སོ། ད་ལྟ་བླ་མ་འདི་གི་གསུང་ཡ་བྱས་པ་ཡིན་ན་ཁོང་རང་ད་ལྟ་ཁམས་པ་ཟེར་གི་འདུག་དེ་ཚོ་དང་ཆ་རྒྱུས་ཆེན་པོ་ཡོད། ཨ་ནི་མ་ཚད་བཀའ་མོལ་མང་པོ་ཅིག་གནང་ཐུབ། གཙོ་བོ་འདྲ་པོ་ག་རེ་གནང་སོང་། ལགས་འོང་། ད་ད་ལྟ་བླ་མ་དེ་ཁོ་རང་དེ་གི་ཡུལ་མི་ནང་ནས་ཡུལ་མི་དེ་ལ་སྐྱེས་པ་ཡིན། ལུང་ཡུལ་མི་དེ་ལ་སྐྱེས་པ་བྱས། ཨ་ནི་ཡུལ་མི་རྙིང་པ་བྱས། མི་རྒན་རབས་ཉམས་མྱོང་ཅན་ཅིག་མཐོང་སོང་ལ། ཁོ་རང་ཡིན་ན་སྐལ་བཟང་སྦུག་གི་གཡས་གཡོན་ལ་ཁོ་རང་གི་ས་དང་ཞིང་ཁ་ཡོད། ཨ་ནི་སྐབས་དེ་དུས་ཡས་ར་ལུག་འཚོས་ནས་ཡར་འགྲོ་མྱོང་། ལོ་བསྟན་སྲུང་དང་བླངས་ཀྱི་དམག་སྒར་གཞིས་ཆགས་པའི་སྐབས་སུ་ཡང་ར་ལུག་དེ་འདྲ་འཚོས་ནས་འགྲོ་མྱོང་། ཨ་ནི་ཁོ་རང་གི་དམག་མི་དེ་འདྲའི་ཁ་ཤས་ཅིག་ངོ་ཤེས་ཀྱི་ཡོད། ད་མིང་འདི་ཏོག་ཙམ་ད་ང་ལོ་ན་རྒན་པའི་དབང་གིས་དྲན་པ་འདི་གསོས་ཐུབ་ཀྱི་མི་འདུག་དབང་འདུས་དྲན་གྱི་འདུག་ཨ་ལ། ཨོ་རྒྱ་ཐོ་དབང་འདུས་ལ་ཁོ་རང་དྲན་གྱི་འདུག་ལ། དབང་འདུས་ཟེར་གྱི་འདུག་ལ། ཨ་ནི་ཁམས་པ་ཚོ་དེ་ནི་ཡར་ཡོང་། ལམ་ཁ་དེ་ནི་ཁེལ་འགྲོ་གི་རེད། ཡིན་ནའི་ང་ཚོ་མཉམ་པོ་ལ་སྡུག་ག་དེ་འདྲ་ད་བྱས་མ་མྱོང་། འགྲིག་པོ་ཡོད་ལ་ནི་ཁོ་རང་གི་དེ་འདྲའི་ཉམས་མྱོང་དེ་མ་གསུང་གི་འདུག་ལ། ཁོ་ཚོ་གི་ད་ལྟ་ར་དེ་ཚོ་གི་འོ་མ་བཞོ་འོ་མ་བཙོང་གི་ཡོད་ཟེར་ཡ་འདྲ་པོ་དང་། ཨ་ནི་སྤྱི་བཏང་ཐོག་མ་ཁམས་པ་དེ་ཚོ་མཐོང་ཡོང་དུས་གྲི་རིང་པོ་དང་གཟུགས་སྟོབས་ཆེན་པོ་ཞེ་པོ་ཅིག་ཁོ་ཚོ་ཞེད་སྣང་ཏོག་ཙམ་སྐྱེ་དེ་འདྲ་བྱུང་སོང་ཟེར་གི་འདུག་ད་ག་རང་ད་ག་རང་རེད་ཤག་ཐོག་མར་ཁམས་པ་དེ་ཚོ་སླེབས་ཡོང་དུས་ག་ལ་ཁོ་རང་ཕྱུ་པ་དེ་འདྲའི་གོན་བྱས་ཡོང་དུས་གང་ལ། ཕྱུ་པ་གི་དེ་པར་རུབ་དེ་ནི་ཡང་གྲི་རིང་པོ་རིང་པོ་མཐོང་ཡོང་དུས་གང་ལ་ཁོ་རང་ཚོ་ཏོག་ཙམ་བློ་མ་བདེ་བ་འཇིགས་སྣང་སྐྲག་སྣང་དེ་འདྲའི་ཚོར་བ་ཅིག་སྐྱེས་ཡིན་ས་རེད། ཨ་ནི་དེ་གཞུག་གུ་ལ་ལོ་རེ་ནས་ལོ་རེ་འདྲིས་རུ་འདྲིས་རུ་འགྲོ་དུས་གང་ལ་ཡང་ཏོག་ཙམ་ཁོ་རང་ཚོ་བློ་བདེ་བོ་བྱས། ཡང་འཇིགས་སྐྲག་ཚོ་ཉུང་བ་བྱས་དེ་འདྲའི་ཆགས་ཤག་ཨ་ནི་ར་ལུག་གི་འོ་མ་རེད་ཞོ་རེད་དེ་ཁོ་རང་ཚོ་བར་ལ་ཉོ་འགྲེམས་ཚོང་འགྲེམས་བྱེད་ཀྱི་དེ་ཅིག་དེ་གི་ གྲོང་ཁྱེར་གྱི་མི་སྣ་མཉམ་པོ་ལ་བྱས། ཨ་ནི་ཁོ་རང་གི་ར་ལུག་གི་ཞོ་འོ་མ་རེད། འོ་དེ་འདྲས་བྱས་ནས་ཚོང་འགྲེམས་བྱེད་ཀྱི་ཁོ་རང་གི་དེ་འདྲས་བྱས་ནས་བྱུང་ཤག་ལ། ཟ་ཡ་གཙོ་བོ་དེ་རྩམ་པ་ཡིན་ས་རེད་བ་ལ། ད་ག་རང་ད་ག་རང་། རྩམ་པ་བཙོང་། ཨ་ནི་ད་ལྟ་དེ་ཁོ་རང་ཚོ་གི་ཡང་ཤ་དེ་ཚོ་རིགས་དེ་ག་འདྲས་ཁོ་ཚོ་མཁོ་སྒྲུབ་བྱེད་དགོས་རེད་ཟེར། ཅི་གཡག་དང་ག་རེ་ཟེར་དགོས་རེད། མཛོ་དེ་ཚོ་བསད་ཀྱི་ཡོད་རེད་ཟེར་རེད་པས། ད་ག་རང་ཟ་ཡ་དེ་ད་ངོ་མ་དེ་ནས་རྩམ་བྱས། ཨ་ནི་མཛོ་ཤ་དེ་འདྲས་བྱས་ནས་བསད་ནས་ཟ་གི་ཡོད་རེད་ཟེར། ད་ལྟ་བླ་མ་ཁོ་རང་གིས་དེ་འདྲས་བྱས་ནས་ཚོར་བ་དེ་འདུག་ལ། ལགས་སོ་ལགས་སོ། ད་སྐབས་དེ་དུས་ཁམས་པ་དེ་ཚོ་ཡོད་པ་ཧ་གོ། ཁོང་རང་གི་གསུང་ཡ་གཅིག་དེ་ད་ལྟ་རྒྱ་རྡོ་དབང་འདུས་ཁོང་རང་ཡར་མར་ཕེབས་ཡོང་དུས་རྟ་སྒང་ལ་ཞོན་ནས་འགྲོ་གི་རེད། མདུན་ལ་དམག་མི་འགྲོ། རྒྱབ་ལ་དམག་མི་འགྲོ། དེ་འདྲས་གསུང་རེད། དེ་འདྲས་བྱེད་ཀྱི་རེད་གསུང་ཡ་འདྲ་བོ་ཅིག་བྱུང་སོང་། ཡིན་ནའི་ཁོང་ཚོ་དེ་ལས་ཅིག་གཙོ་བོ་ལས་དོན་དང་དམིགས་ཡུལ་ག་རེ་གི་ཐོག་ནས་ཡིན་མིན་འདི་ཡོད་མེད་ཀྱི་གསལ་པོ་ཅིག་ཧ་གོ་ཤེས་ས་མ་རེད་བ། རེད། ད་ག་རང་ད་ག་རང་རེད། དང་པོ་ཁོ་རང་ཚོ་ཡུལ་མི་གི་འདི་ཤེས་རྟོགས་བྱུང་མི་འདུག་ཁམས་པ་དེ་ཚོ་དེ་འབྱོར་སོང་། ས་སྐལ་བཟང་སྦུག་ལ་ཡ་དེ་སོང་ཟེར་མ་ཤེས། ཁོ་ཚོ་ཅིག་ཆབ་སྲིད་ཀྱི་ཡིན་པ་དང་། ཨ་ནི་ཅིག་ངོ་རྒོལ་རྒྱ་ལ་ངོ་རྒོལ་བྱེད་ཀྱི་ཅིག་ཡིན་པའི་རྣམ་པ་འདི་ཁོ་ཚོ་ཚོར་བ་ཅིག་སླེབས་ཡོད་ས་མ་རེད། ཨ་ནི་གཞུག་གུ་ད་ནེ་པ་ལི་གཞུང་ལ་ཡ་གོས་ལག་ཆ་རྩིས་སྤྲད་ནས་ཡ་མ་ད་གནས་སྤོས་ཕྱིན་པའི་སྐབས་སུ་ཨ་ནི་སྐབས་དང་བསྟུན་པའི་གི་ཚོར་བ་ཅིག་ཁོ་ཚོ་ཏན་ཏན་ཅིག་ཨ་ནི་ཁམས་པ་གི་གློ་སྒྲིག་དང་བླངས་བསྟན་སྲུང་དམག་སྒར་གྱི་ཨ་ནི་བྱས་རྗེས་ཚོ་ཁོ་རང་ཚོ་ཏོག་ཙམ་མགོ་ཚོས་ཡིན་ས་རེད། དེ་ནི་མ་ཏོག་ཙམ་ཉམས་ཞིབ་འདྲ་བོ་བྱུང་ནས་ཁོ་རང་ཚོ་ཏོག་ཙམ་གནས་སྟངས་དེ་དེ་འདྲས་དེ་འདྲས་རེད་ཤག་ཟེར་ཅིག་ཁོ་རང་ཚོ་ལ་ཅིག་སེམས་ལ་ཅིག་སླེབས་ཤག་ལགས་སོ། མཐའ་མ་དེ་ཡང་ཡུལ་མི་གི་ཅིག་སྐྱེ་དམན་དང་དེ་འདྲའི་བར་ལ་ཡང་ཆང་ས་བརྒྱབ་ནས་བསྡད་ནས་འགའ་ཟུང་རེ་ཟུང་ཅིག་ཡོད་རེད་ཟེར་ཡ་གི་ཡུལ་མི་མཉམ་དུ་འབྲེལ་ལམ་དང་ཡག་པོ་ཡོད་པ་དང་མཐའ་མ་ཡང་ཆང་ས་བརྒྱབ་ནས་ཡོད་པའི་གི་དེ་འདྲའི་སྐོར་ལ་བཀའ་མོལ་ཅིག་གནང་ཡོད་པ་རེད། ད་ག་རང་ད་ག་རང་། ཨ་ནི་ད་ལྟ་བཀག་གི་ཁུལ་རེད། ཨ་ནི་གློ་གི་གློ་སྟོད་ཁུལ་དེ་ནི་ཡ་ཨ་ནི་གློ་གི་ཨ་ནི་ཡུལ་མི་དེ་འདྲའི་མཉམ་པོ་ལ་ཆང་ས་བརྒྱབ་བྱས། ཨ་ནི་གཉེན་སྒྲིག་བྱུང་ནས་ཡ་ཨ་ནི་ཕྲུ་གུ་སྐྱེ་བ་དེ་འདྲས་ཁོ་ཚོ་ཕྱིས་སུ་དེ་འདྲས་བྱུང་ཤག་ལ། ལགས་སོ། ལགས་སོ། ད་ད་ལྟ་ཅི་བླ་མ་དེ་གི་གསུང་ཡ་ལ་ཁོང་རང་འབྲེལ་འདྲིས་ཡོད་པ་དང་མཉམ་དུ་ལ་སྤྱིར་བཏང་ཁོ་རང་ཚོ་གི་ཅི་དྲག་ལས་ཀྱི་རྣམ་པ་ཐོག་ནས་ཡིན་ན་ཡང་ཡང་ཅི་ཆོད་སེམས་ཆེན་པོ་ཡོད་པའི་གི་སྐོར་ལ་བཀའ་མོལ་ཅིག་གནང་སོང་བ་དེ་གཙོ་བོ་ག་རེ་རེད་གོ། ད་ལྟ་བླ་མ་ཁོ་རང་རང་གི་གསུང་ཡས་ལ་བླ་མ་ཟེར་ན་དེ་ས་གནས་ཀྱི་མི་འདུས་ཡུལ་མི་ཅིག་ཆགས་བསྡད་ཀྱི་འདུག་ཁོ་རང་རང་གི་གསུང་ཡས་ལ་ཁམས་པ་ཚོ་ཆོས་སེམས་ཚ་བོ་འདུག་ཨ་ནི་ཅིག་མཆོད་བཤམས་བཤམས་ཡས་ལ་སོགས་པ་གི་ཨ་ནི་ཆོ་ག་དུས་རྒྱུན་དུ་ཅིག་ཆོས་བྱེད་རེད། དེ་ནས་ཡུམ་ལ་ཀློག་ཡས་སོགས་པ་རེད། དེ་མ་ཡིན་པ་ཁམས་པའི་གི་ད་ལྟ་སྐལ་བཟང་སྦུག་ལ་འབྲི་གུང་གི་ནང་ལ་ཡ་སྐལ་བཟང་སྦུག་གི་འབྲི་གུང་ནང་ལ་ཡ་ཨ་ནི་བླ་མ་དེ་འདྲས་ཁོ་རང་ཚོ་མཐོང་ཡས་འདུག་ལབ་ནི་བླ་མ་ཁོ་རང་རང་གིས་དེ་འདྲས་གསུང་གི་འདུག་ལ། ཨ་ནི་འབུམ་དང་ཨ་ནི་ཆོས་གཞུང་དེ་འདྲས་ཡོད་པ་ཅིག་འདོན་པ་ག་རེ་སྐྱོར་གི་ཡོད་མེད་དེ་འདྲས་སྐད་གསུངས་སོང་། འབུམ་ཀློག་གི་འདུག་ཨ་ནི་མཆོད་བཤམས་དེ་འདྲས་བཤམས་འདུག་ཆོ་ག་ཕྱག་ལེན་བྱེད་ཀྱི་འདུག་དེ་འདྲས་ཅིག་ཁོ་རང་གསུངས་སོང་། ཨ་ལས་ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ཡ་དཔེ་ཡག་པོ་བྱུང་སོང་། ད་རེས་ལེ་ཚན་འདིའི་ནང་ཕ་ཡུལ་གློ་སྨོན་ཐང་དུ་འཛུལ་བའི་དེ་སྔ་དྲག་པོ་རྒྱ་དམག་གི་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་སྐོར་གྱི་གནས་ཚུལ་གསན་གནང་བར་བཀའ་དྲིན་ཆེ།